From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་2་པའི་ཚེས་1་དང་། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་18་ཉིན་ང་ཚོའི་གོང་འཕྲིན་རླུང་འཕྲིན་ལས་རིམ་འདི་རྒྱལ་ས་ལས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དེ་རིང་ཇམ་མུ་ཡི་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་ནས་དགེ་སློབ་རྣམས་ལ་བྱམས་སྙིང་རྗེ་དང་ཞི་བདེ་བསྐྲུན་ཐབས་སྐོར་བཀའ་སློབ་སྩལ་ཡོད་པ། བོད་མིས་རྒྱ་གར་གྱི་མི་སེར་བྱེད་པའི་སྲིད་བྱུས་ཀྱིས་བོད་ཀྱི་རྩ་དོན་ལ་ཤུགས་རྐྱེན་འབྱུང་སྲིད་པ། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་དང་ཨོ་སི་ཁྲུ་ལི་ཡ་གཉིས་ཀྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་གྱི་ལས་འཆར་ཁག་ལ་བློ་འཚབ་ཆེན་པོ་ཡོད་པ་གསལ་བསྒྲགས་གནང་ཡོད་པ་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་དུས་མཇུག་གི་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་རིམ་སྙན་སྒྲོན་ཞུས་ཡོད་ན་དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གི་གསར་འགྱུར་ཁག་ཕབ་སྒྱུར་སྙན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། བྱང་ཀོ་རི་ཡའི་སྐུ་ཚབ་འཐུས་མི་ཚོགས་པ་ཞིག་གིས་སུའེ་ཏེན་གྱི་ནང་ལ་ཉི་མ་གསུམ་གྱི་གྲོས་མོལ་དེ་དག་མཇུག་སྒྲིལ་གནང་སྟེ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཕྲད་ཞིག་གནང་སྲིད་པའི་རེ་གཞི་ཇེ་བཟང་དུ་བཏང་བའི་རྗེས་སུ། དེ་རིང་རེས་གཟའ་ཉི་མའི་ཉིན་མོ་ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་གིས་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། བྱང་ཀོ་རི་ཡའི་མཐོ་རིམ་ཕྱི་འབྲེལ་མི་སྣ་ཞིག་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་དང་མཉམ་དུ་མཇལ་འཕྲད་གནང་རྒྱུའི་དོན་དུ་ཧྥིན་ལན་ཡུལ་གྱི་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་གསར་ཁང་ཡོན་ཧབ་ཀྱིས་བརྗོད་དོན་བྱས་ན། བྱང་ཀོ་རི་ཡའི་ཨ་མི་རི་ཀའི་ལས་དོན་གྱི་ཐོག་ལ་སྤྱི་ཁྱབ་འགན་འཛིན་གཞོན་པ་ཆོ་ཀང་ཨིལ་རྒྱ་ནག་གི་རྒྱལ་ས་པེ་ཅིང་གི་རྒྱལ་སྤྱིའི་གནམ་ཐང་ནས་ཧྥིན་ལན་ཡུལ་གྱི་ཕྱོགས་སུ་འགྲུལ་བཞུད་བྱེད་ཀྱི་ཡོད་པའི་མཐོང་ཐོས་བྱུང་ཡོད་པ་རེད། ཕྱི་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཨ་མི་རི་ཀའི་ཕྱོགས་ནས་ཨ་རིའི་ལྷོ་ཀོ་རི་ཡར་གཞུང་ཚབ་ཟུར་པ་ཁེ་ཐ་ལིན་སི་ཊི་ཧྥན་གཙོས་པའི་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་ཅིག་གིས་བྱང་ཀོ་རི་ཡའི་མཐོ་རིམ་མི་སྣ་ཆོ་ཀོང་ཨིལ་དང་མཉམ་དུ་མཇལ་འཕྲད་གནང་རྒྱུ་ཡིན་པ་རེད། ཡོན་ཧབ་གསར་ཁང་གིས་བརྗོད་དོན་བྱས་ན། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་ཕྱི་འབྲེལ་མི་སྣ་ཁག་གིས་ཧྥིན་ལན་ཡུལ་གྱི་ནང་ལ་མཇལ་འཛོམས་འདིའི་ཐོག་ལ་ཀོ་རི་ཡ་ཕྱེད་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་དང་། ཕྱི་ཟླ་4་པའི་ནང་ལ་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་འཕྲད་ཞིག་དང་། དེ་རྗེས་ཕྱི་ཟླ་5་པའི་ནང་ལ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་མཐོ་རིམ་དབུ་ཁྲིད་མི་སྣ་གཉིས་ཀྱི་དབར་ལ་མཇལ་འཕྲད་གནང་རྒྱུ་བཅས་ཀྱི་སྐོར་ལ་བཀའ་འཁྲོལ་གནང་རྒྱུ་ཡིན་པ་རེད། ཉེ་ཆར་གཟའ་པ་སངས་ཉིན་མོ་སུའེ་ཏེན་གྱི་གཞུང་ཚབ་པ་སྐུ་ཞབས་ཨོ་ལོབ་སུག་གིས། གྲོང་ཁྱེར་ཇི་ནི་ཝའི་ནང་ལ་གསར་འགོད་པར་བཀའ་མོལ་གནང་སྐབས། ཀོ་རི་ཡ་ཕྱེད་གླིང་གི་ཐོག་ལ་བདེ་འཇགས་ཀྱི་གནས་སྟངས་འདི་ནི་འཛམ་གླིང་གི་ནང་ལ་ད་ལྟ་གནད་དོན་གལ་འགངས་ཆེ་ཤོས་དེ་ཆགས་ཡོད་པར་བརྟེན། གལ་སྲིད་སུའེ་ཏེན་གྱིས་ཀོ་རི་ཡ་ལྷིང་འཇགས་འདི་དག་ཀོ་རི་ཡའི་འཁོན་འཛིན་འདི་དག་ལྷིང་འཇགས་ཡོང་རྒྱུར་ཕན་ཐོགས་བྱེད་ཐུབ་ཚེ། འདིའི་ཐོག་ལ་ང་ཚོས་འབད་བརྩོན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་འདིའི་སྐོར་ལ་གྲོས་མོལ་གནང་རྒྱུའི་དོན་དུ། ཕྱི་ཟླ་5་པའི་ཟླ་མཇུག་གི་གོང་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཉམ་དུ་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་ཅེས་བསྐྱར་བརྗོད་གནང་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་གཟའ་པ་སངས་ཉིན་མོ་བརྗོད་དོན་བྱས་ན། སྲིད་འཛིན་ཊམ་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་མཉམ་དུ་ཞལ་པར་གྱི་ཐོག་ནས་གནད་དོན་འདིའི་ཐོག་ལ་བཀའ་མོལ་གནང་ཡོད་པ་དང་ཕྱོགས་མཚུངས། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་ཀྱི་ཕྱི་སྲིད་བློན་ཆེན་རྣམ་པས་ཀྱང་རིང་མིན་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་དབར་ཆེས་མཐོའི་མཇལ་འཛོམས་འདིའི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། ཏུར་ཀི་ཡུལ་གྱི་སྲིད་འཛིན་སྐུ་ཞབས་རེ་སེབ་ཐ་ཡིབ་ཨེར་དོ་ཝན་གྱིས་སི་རི་ཡའི་ནང་ལ་ཨ་ཧྥེ་རིན་གྲོང་རྡལ་གྱི་དབུས་ཕྱོགས་ས་ཁུལ་ཡོངས་རྫོགས་ཏུར་ཀི་དང་དེའི་མཐུན་ཕྱོགས་སི་རི་ཡའི་གཞུང་ལ་གྱེན་ལོག་དཔུང་སྡེ་དེས་དབང་འཛིན་ཆ་ཚང་བྱས་ཏེ། ས་ཁུལ་འདིའི་ནང་ལ་ཏུར་ཀིའི་རྒྱལ་དར་སྒྲེང་འཛུགས་བྱས་ཡོད་ཅེས་གསུངས་ཡོད་པ་རེད། རོའི་ཊར་གསར་ཁང་གིས་བརྗོད་དོན་བྱས་ན། སི་རི་ཡའི་གཞུང་ལ་གྱེན་ལོག་དཔུང་དམག་གིས་དེ་རིང་རེས་གཟའ་ཉི་མའི་ཉིན་མོ་ཐོ་རངས་ཙམ་ལ་ཨ་ཧྥེ་རིན་གྲོང་རྡལ་གྱི་ཐོག་ལ་དཔུང་རྒོལ་བྱས་པའི་སྐབས་དེར། ཀུར་དི་མི་རིགས་ཀྱི་དཔུང་དམག་དེ་དག་ཕྱིར་འཐེན་བྱས་ཡོད་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་སི་རི་ཡའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་བརྗོད་དོན་བྱས་ན། ཉེ་ཆར་གཟའ་ལྷག་པ་ནས་བཟུང་ཨ་ཧྥེ་རིན་གྲོང་རྡལ་འདི་ནས་ས་གནས་ཡུལ་མི་ཆིག་འབུམ་ལྔ་ཁྲི་ལྷག་ཙམ་ཞིག་ཡུལ་གྱར་བཙན་བྱོལ་དུ་ཕྱིན་ཡོད་པ་རེད། དེ་ནས། དེའི་བར་ན་ར་ཤི་ཡའི་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། སི་རི་ཡའི་ཤར་ཕྱོགས་གའུ་ཏཱ་གི་ཉེ་འཁོར་ས་ཁུལ་ཁག་ནས་ཡུལ་མི་ཁྲི་2་ལྷག་ཙམ་ཞིག་བྲོས་བྱོལ་དུ་ཕྱིན་ཡོད་པ་རེད། གཟའ་པ་སངས་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་ཡོ་གུ་ཊ་རེས་མཆོག་གིས་སི་རི་ཡའི་ཤར་ཕྱོགས་གའུ་ཏཱ་དང་ཨ་ཧྥེ་རིན་ས་ཁུལ་གཉིས་ནས་ཡུལ་མི་མི་འབོར་ཧ་ཅང་ཆེན་པོ་ཞིག་བཙན་བྱོལ་དུ་འགྲོ་བཞིན་པའི་གནས་སྟངས་འདིའི་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་ཡོ་གུ་ཊ་རེས་མཆོག་གིས་སི་རི་ཡའི་ནང་ལ་འཐབ་འཁྲུག་འདི་མཚམས་འཇོག་ཡོང་ཐབས་སུ་དམིགས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་གྲོས་ཆོད་དེ་ལག་ལེན་དོན་འཁྱོལ་མ་བྱུང་བའི་ཐད་ལ་བློ་ཕམ་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཐེབས་རྩ་ཁང་ཡུ་ནི་སེབ་ཀྱིས་སི་རི་ཡའི་གྲོང་ཁྱེར་གའུ་ཏེ་ནས་བཙན་བྱོལ་དུ་ཡོང་བའི་མི་མང་ཁྲི་ལྔ་ལྷག་ཙམ་ཞིག་ལ་སྐྱོབ་གསོ་རོགས་རམ་གནང་རྒྱུའི་ལས་དོན་འཆར་གཞི་རྒྱ་ཆེ་ཞིག་གཏན་འབེབས་གནང་ཟིན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་ནས་VOA་ཨ་རི་རླུང་འཕྲིན་ཁང་ཡིན། ར་ཤི་ཡའི་མི་མང་ཚོས་དེ་རིང་རེས་གཟའ་ཉི་མའི་ཉིན་མོ་སྲིད་འཛིན་གྱི་འོས་བསྡུ་ཞིག་གི་ནང་ལ་འོས་ཤོག་འཕེན་གྱི་ཡོད་པ་འདིའི་ནང་ལ་ད་ལྟའི་སྲིད་འཛིན་ལས་ཐོག་པ་ཝུ་ལ་ཏི་མིར་པུ་ཏིན་ལ་རྒྱལ་ཁ་ཐོབ་ངེས་ཡིན་པ་དང་། སྲིད་འཛིན་པུ་ཏིན་གྱིས་ད་བར་ལོ་ངོ་18་རིང་ལ་ར་ཤི་ཡའི་རྒྱལ་ཁབ་འདིའི་ཆེས་མཐོའི་དབུ་ཁྲིད་ཀྱི་འགན་དབང་མུ་མཐུད་འཛིན་ཡོད་པ་རེད། དེ་རིང་ར་ཤི་ཡའི་སྲིད་འཛིན་གྱི་འོས་བསྡུ་འདིའི་ནང་ལ་སྲིད་འཛིན་པུ་ཏིན་གྱི་ཁ་གཏད་དུ་འོས་མི་བདུན་གྱིས་འགྲན་ཞུགས་གནང་གི་ཡོད་ཀྱང་། འོས་མི་གཞན་སུ་ཞིག་གིས་ཀྱང་སྲིད་འཛིན་པུ་ཏིན་ལ་ཁ་གཏད་བཅར་ཐུབ་པའི་ནུས་པ་མེད་པ་རེད། སྲིད་འཛིན་པུ་ཏིན་ལ་འོས་བསྡུ་འདིའི་ནང་ལ་འོས་གྲངས་བརྒྱ་ཆ་50་ལྷག་ཙམ་ཐོབ་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་ཀྱང་། ཁོང་གི་འོས་བསྡུ་ལས་དོན་འགན་འཛིན་པ་ཚོས་ཁོང་ལ་འོས་གྲངས་བརྒྱ་ཆ་70་ཙམ་ཐོབ་པའི་རེ་བ་བྱེད་ཀྱི་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་འོས་འཕེན་མི་མང་ས་ཡ་109་ལྷག་ཙམ་ཞིག་གི་མིང་གཞུང་དེབ་སྐྱེལ་བྱས་ཡོད་པ་དང་། གཞུང་གཉེར་ཉམས་ཞིབ་ལས་ཁང་ཝི་སི་ཨོམ་གྱིས་ཟེར་བ་དེས་འོས་འཕེན་མི་གྲངས་བརྒྱ་ཆ་71་གིས་འོས་བསྡུའི་ནང་ལ་མཉམ་ཞུགས་བྱས་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། འོན་ཀྱང་ར་ཤི་ཡའི་གཞུང་འབྲེལ་མིན་པའི་ཉམས་ཞིབ་བསྟི་གནས་ཁང་ལ་བ་ད་ཟེར་བ་དེས་ཕྱི་ཟླ་12་པའི་ནང་ལ་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པར་གཞིགས་ན། འོས་འཕེན་མི་མང་བརྒྱ་ཆ་58་ལྷག་ཙམ་ཞིག་གིས་འོས་བསྡུར་ངོ་རྒོལ་གྱིས་ཕྱིར་འཐེན་བྱེད་རྒྱུའི་འཆར་གཞི་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་གྱི་ཉེ་བའི་ཁ་གཏད་འོས་མི་དེ་ནི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཨ་ལེག་སི་ན་ཝལ་ནི་ཡིན་ཀྱང་། ཁོང་གི་ཐོག་ལ་སྔ་ལོའི་ཕྱི་ཟླ་12་པའི་ནང་ལ་ལྐོག་རྔན་སྤྲོད་ལེན་གྱི་ནག་ཉེས་གྱོད་འཛུགས་བྱུང་བའི་རྗེས་རྐྱེན་གྱིས། སྲིད་འཛིན་འོས་བསྡུ་འདིའི་ནང་ལ་འགྲན་ཞུགས་གནང་ཐུབ་མེད་པ་རེད། ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་ནི་ཕྱི་ལོ་1999་ལོ་ནས་བཟུང་སྲིད་འཛིན་དང་སྲིད་བློན་གྱི་གོ་གནས་ཀྱི་ཐོག་ལ་རེས་མོས་ཀྱིས་ལོ་ངོ་18་ལྷག་ཙམ་གྱི་རིང་ལ་ར་ཤི་ཡའི་ཐོག་ལ་དབང་བསྒྱུར་གནང་ཡོད་པ་རེད། ཨ་མི་རི་ཀའི་དབུས་ཞིབ་དཔྱོད་ལྷན་ཁང་གི་འགོ་འཛིན་གཞོན་པ་སྐུ་ཞབས་ཨན་ཌྲུ་མེ་གྷ་བི་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ལམ་ཟླ་བ་མང་པོའི་རིང་ལ་མང་ཚོགས་ཀྱི་ཐོག་ལ་སྐྱོན་བརྗོད་གནང་བ་དང་། མཐའ་མར་རེས་གཟའ་པ་སངས་ཀྱི་ཉིན་མོ་ལས་གནས་ནས་གནས་དབྱུང་བཏང་ཡོད་ཀྱང་། དེ་རིང་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་བྱས་ན། སྐུ་ཞབས་ཨན་ཌྲུ་མེ་གྷ་བི་ཡིས་ཁོང་དང་སྲིད་འཛིན་ཊམ་གྱི་དབར་ལ་གླེང་མོལ་བྱུང་བའི་གནས་ཚུལ་ཞིབ་ཕྲ་ཁག་གི་བརྗེད་ཐོ་ཞིག་བདག་ཉར་བྱས་ཡོད་པ་རེད། ཨ་མི་རི་ཀའི་སྤྱི་ཁྱབ་ཁྲིམས་འཛིན་པ་སྐུ་ཞབས་ཇེབ་སེ་ཤན་གྱིས་ལོ་ངོ་20་ལྷག་ཙམ་གྱི་དབུས་ཞིབ་དཔྱོད་ལྷན་ཁང་གི་ནང་ལ་གཞུང་ཞབས་སྲི་ཞུ་གནང་མཁན་སྐུ་ཞབས་ཨན་ཌྲུ་མེ་གྷ་བི་གློ་བུར་དུ་བགྲེས་ཡོལ་ཕེབས་རྒྱུར་ཉིན་གྲངས་གཉིས་ལས་ལྷག་མེད་པའི་ཉིན་དང་པོ་དེར་གནས་དབྱུང་བཏང་ཡོད་ཀྱང་། སྤྱི་ཁྱབ་ཁྲིམས་འཛིན་པ་སྐུ་ཞབས་ཇེབ་སེ་ཤན་གྱིས་སྐུ་ཞབས་མེ་གྷ་བི་གནས་དབྱུང་བཏང་དགོས་དོན་འདི་ནི་ཁོང་གིས་མཐོ་རིམ་བཀའ་འཁྲོལ་མེད་པར་གནས་ཚུལ་མང་དག་ཞིག་གསར་འགྱུར་བརྒྱུད་ལམ་ཁག་ལ་ཕྱིར་བསྒྲགས་བྱས་པའི་རྐྱེན་གྱིས་ཡིན་ལུགས་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་སྐུ་ཞབས་ཨན་ཌྲུ་མེ་གྷ་བི་ཡིས་གཟའ་པ་སངས་ཀྱི་ཉིན་མོ་གསལ་བསྒྲགས་ཤིག་གནང་བ་དེའི་ནང་ལ། ངོས་རང་གནས་དབྱུང་གཏོང་དགོས་དོན་དེ་ནི་འཁོན་ལན་སློག་ཐབས་ཤིག་རེད་ཅེས་གསུངས་ནས། ངོས་རང་ཟུར་འདོན་བྱེད་དགོས་དོན་གཙོ་བོ་དེ་ནི། སྲིད་འཛིན་ཊམ་གྱིས་དབུས་ཞིབ་དཔྱོད་ལྷན་ཁང་གི་འགོ་འཛིན་ཟུར་པ་ཇེམ་སི་ཁོ་མི་གནས་དབྱུང་བཏང་བའི་རྗེས་ལ་གནས་ཚུལ་ཇི་བྱུང་དེ་དག་ངས་ཁ་གསལ་ཤེས་རྟོགས་ཡོད་པ་དང་། གནས་ཚུལ་དེ་དག་དང་འབྲེལ་ཐོག་ངས་ལས་དོན་བྱས་པ་དེ་དག་ལ་བརྟེན་ནས་བྱས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་དམིགས་བསལ་ཁྲིམས་ཞིབ་པ་རོ་བརޓ་མུ་ལར་གྱིས་ཕྱི་ལོ་2016་གི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡའི་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་ཡོད་མེད་དང་། ཊམ་འོས་བསྡུ་ལས་འགུལ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་བྱས་ཡོད་མེད་བཅས་ཀྱི་ཐོག་ལ་དྲི་ཞིབ་མུ་མཐུད་གནང་བཞིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དེ་རིང་འཇར་མ་ནིའི་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་ནས། དགེ་སློབ་རྣམས་ལ་བྱམས་སྙིང་རྗེ་དང་ཞི་བདེ་བསྐྲུན་ཐབས་སྐོར་བཀའ་སློབ་སྩལ་ཡོད་པ། བོད་མིས་རྒྱ་གར་གྱི་མི་སེར་བྱེད་པའི་སྲིད་བྱུས་ཀྱིས་བོད་ཀྱི་རྩ་དོན་ལ་ཤུགས་རྐྱེན་ཡོང་སྲིད་པ། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་དང་ཨོ་སི་ཁྲུ་ལི་ཡ་གཉིས་ཀྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་རྒྱང་རིང་དུ་འཕེན་གཏོང་བྱེད་པའི་མེ་ཤུགས་འཕུར་མདེལ་གྱི་ལས་འཆར་ཁག་གི་ཐོག་བློ་འཚབ་ཧ་ཅང་གི་ཆེན་པོ་ཡོད་པ་གསལ་བསྒྲགས་བྱས་ཡོད་པ། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མཇུག་གི་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུས་ཡོད་ན། དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་རྒྱ་གར་བྱང་ཕྱོགས་ཀྱི་གྲོང་ཁྱེར་ཇམ་མུ་ནང་ཡོད་པའི་ཆེས་དབུས་གཞུང་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་དོན། སྤྱི་ནོར་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དེ་རིང་རེས་གཟའ་ཉི་མའི་ཉིན་གཙུག་ལག་སློབ་གཉེར་ཁང་དེའི་བསླབ་པ་མཐར་སོན་གྱི་ཐོག་ཐོག་མའི་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་ནས། དགེ་སློབ་དང་མི་མང་རྣམས་ལ་བྱམས་སྙིང་རྗེ་དང་ཞི་བདེ་བསྐྲུན་ཐབས་ཀྱི་སྐོར་ལ་བཀའ་སློབ་མཛད་ཡོད་པའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ཕུན་ཚོགས་ལགས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་བྱང་ཕྱོགས་ཀྱི་གྲོང་ཁྱེར་ཇམ་མུའི་ནང་ལ་ཡོད་པའི་རྒྱ་གར་དབུས་གཞུང་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གཟའ་ཉི་མའི་ཉིན་གཙུག་ལག་སློབ་གཉེར་ཁང་དེའི་བསླབ་པ་མཐར་སོན་གྱི་ཐོག་མའི་མཛད་སྒོའི་སྐུ་མགྲོན་གཙོ་བོ་མཛད་པའི་ཐོག་ལ། དགེ་སློབ་ལས་བྱེད་རྣམས་ལ་བྱམས་སྙིང་རྗེ་དང་ཞི་བདེ་བསྐྲུན་ཐབས་སོགས་ཀྱི་སྐོར་ལ་ཕྱག་ཚོད་སྐར་མ་45་ཙམ་གྱི་རིང་ལ་བཀའ་སློབ་བཀའ་དྲིན་སྩལ་འདུག། I usually used to make sort of the distinction, generation of ངས་ནམ་རྒྱུན་ནས་དུས་རབས་20་པ་དང་21་པའི་མི་རབས་གཉིས་སུ་དབྱེ་བ་ཕྱེ་གི་ཡོད། དེ་རིང་ཕྱག་འཁྱེར་རག་མཁན་གཞོན་སྐྱེས་ཁྱེད་རང་ཚོ་དུས་རབས་21་པའི་གཞོན་སྐྱེས་ཡིན་པ་རེད། དུས་རབས་20་པ་དེ་དམག་འཁྲུག་འཐབ་རྩོད་ཀྱི་དུས་རབས་ཤིག་བྱུང་ཡོད་པས། དུས་རབས་དེ་དམག་མིའི་དུས་རབས་ཤིག་ལ་བརྩི་གི་ཡོད། དུས་རབས་20་པ་དེའི་ནང་ལ་རྡུལ་ཕྲན་གྱི་མཚོན་ཆ་བེད་སྤྱོད་བྱས་ཡོད་རེད་དེ། ཡིན་ན་ཡང་དམག་འཁྲུག་དང་རྡུལ་ཕྲན་གྱི་མཚོན་ཆ་བེད་སྤྱོད་བྱས་པ་དེ་ཚོས་འཛམ་གླིང་ནང་ལ་ཡུན་གནས་ཀྱི་ཞི་བདེ་བསྐྲུན་ཐུབ་མེད་པ་རེད། བྱས་ཙང་དུས་རབས་21་པ་འདིས་དམག་འཁྲུག་འཐབ་རྩོད་ཀྱི་ཚབ་ལ་ཕན་ཚུན་བགྲོ་གླེང་གི་དུས་རབས་ཤིག་བཟོ་དགོས་ཀྱི་འདུག། དམག་འཁྲུག་གི་དཀའ་ངལ་སེལ་རྒྱུའི་ཚབ་ལ། དཀའ་ངལ་འཕར་མ་བཟོ་མཁན་ཞིག་ཆགས་ཀྱི་འདུག། དཔེར་ན་ཆ་བཞག་པ་ཡིན་ན། ཨ་མི་རི་ཀས་ཨི་རག་ནང་ལ་ཞི་བདེ་ཡོང་རྒྱུར་དམག་འཁྲུག་བརྒྱབ་ཡོད་རེད་དེ། ཡིན་ན་ཡང་དམག་འཁྲུག་དེས་ཞི་བདེ་བསྐྲུན་རྒྱུའི་ཚབ་ལ་དྲག་སྤྱོད་ཀྱི་ལས་འགུལ་ཤུགས་ཆེ་རུ་བཏང་ཡོད་པ་མཐོང་ཆོས་རེད། ཡང་རྒྱ་གར་ནང་ལ་ལོ་སྟོང་ཕྲག་མང་པོ་ནས་བཟུང་ཆོས་ལུགས་མཐུན་སྒྲིལ་བྱས་པའི་རྒྱུན་སྲོལ་བཟང་པོ་ཞིག་ཡོད་པ་དེ་ནི་ཧ་ལས་པའི་བསྔགས་པར་འོས་པའི་གནས་ཚུལ་བཟང་པོ་ཞིག་རེད་ཅེས་གསུངས་འདུག། So India as a whole, I think religious harmony is really marvelous. India is the only example country where all different religious traditions can live together. ཁྱོན་ཡོངས་ནས་བྱས་པ་ཡིན་ན། རྒྱ་གར་ནང་ལ་ཆོས་ལུགས་ཀྱི་མཐུན་སྒྲིལ་དེ་ཧ་ལས་པའི་ཡག་པོ་ཞིག་བྱུང་ཡོད་རེད། རྒྱ་གར་ནི་འཛམ་གླིང་ནང་ལ་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ནས་ཕན་ཚུན་ཞི་བདེ་མཉམ་གནས་བྱེད་ཐུབ་པའི་དཔེ་མཚོན་གྱི་རྒྱལ་ཁབ་གཅིག་པུ་དེ་རེད། སྔོན་མ་ཡིན་ན་མི་མང་གི་ཐོག་ལ་ཆོས་ལུགས་ཀྱི་ཤུགས་རྐྱེན་ཁོད་སྙོམས་པོ་ཞིག་ཡོད་རེད། ཡིན་ན་ཡང་དེང་སང་དེ་ལས་ལྡོག་སྟེ་ཆོས་ལུགས་ཀྱི་ཤུགས་རྐྱེན་ཁོད་མ་སྙོམས་པ་ཞིག་ཡོད་རེད། ཡང་ཇམ་མུ་ཀ་ཤི་མིར་གྱི་གནས་སྟངས་སྐོར་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། India's constitution itself based on secular. So, according Indian understanding, secular means respect. རྒྱ་གར་གྱི་ད་ལྟའི་རྩ་ཁྲིམས་ཆེན་མོ་ལ་ཆ་བཞག་པ་ཡིན་ན། རྩ་ཁྲིམས་འདིའི་ནང་ལ་མི་མང་ཚོས་ཆོས་ལུགས་ཚང་མར་གུས་ཞབས་ཞུ་དགོས་པ་དང་། ཆོས་ལུགས་དང་མ་འབྲེལ་བའི་ལྟ་ཚུལ་ཞིག་འཛིན་དགོས་ཀྱི་ཡོད་པ་གསུངས་ཡོད་རེད། ཕྱག་བཞེས་དེ་ནི་བསྔགས་པར་འོས་པའི་ཕྱག་བཞེས་ཤིག་རེད་བཞག། འཛམ་གླིང་ནང་ལ་མི་ཐེར་འབུམ་7་ཡོད་པ་ནས་ཐེར་འབུམ་1་ཙམ་ཆོས་ལ་ཡིད་ཆེས་མ་བྱེད་མཁན་རེད། བྱས་ཙང་ཆོས་ལུགས་ཚང་མར་ཡིད་ཆེས་བྱེད་དགོས་པ་དང་། ཆོས་དང་མ་འབྲེལ་བའི་སྲིད་བྱུས་ཤིག་ལག་བསྟར་བྱེད་རྒྱུ་གལ་ཆེན་པོ་རེད་ཅེས་བཀའ་སྩལ་བཞག། ཡང་དེ་རིང་བསླབ་པ་མཐར་སོན་གྱི་གཞོན་སྐྱེས་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཕུལ་བའི་ཐོག་ལ། ཁོང་ཚོར་ལམ་སྟོན་བཀའ་སློབ་འདི་འདྲ་ཞིག་བཀའ་སྩལ་བཞག། So honest, truthful is really the basis of self-confidence. Without self-confidence, དེ་རིང་ཕྱག་འཁྱེར་བཞེས་མཁན་གཞོན་སྐྱེས་ཁྱེད་རང་ཚོ་མི་ཚེ་དེ་ལས་སླ་པོ་ཞིག་ཡོང་གི་རེད་བསམ་གྱི་ཡོད་མ་རེད། ཁྱེད་རང་ཚོས་དྲང་བདེན་གྱི་ཐོག་ལ་འགྲོ་དགོས་པ་དང་། སོ་སོར་ཡིད་ཆེས་བརྟན་པོ་ཞིག་བྱེད་གལ་ཆེན་པོ་རེད། ད་ག་ནང་བཞིན་རྣམ་དཔྱོད་བེད་སྤྱོད་ཡག་པོ་བྱེད་དགོས་ཀྱི་རེད། དུས་རབས་21་པའི་ལོ་ལྷག་མ་འདིའི་ནང་ལ་ཁྱེད་རང་ཚོས་རྣམ་དཔྱོད་དང་དྲང་བདེན་གྱི་ཐོག་ནས་ཕྱིན་པ་ཡིན་ན། ཏན་ཏན་དུས་རབས་21་པ་འདི་བདེ་སྐྱིད་དང་ལྡན་པའི་དུས་རབས་ཤིག་ཆགས་ཀྱི་རེད་ཅེས་བཀའ་སྩལ་བཞག། རྒྱ་གར་བྱང་ཕྱོགས་ཇམ་མུ་དང་ཀ་ཤི་མིར་གྱི་དགུན་དུས་ཀྱི་རྒྱལ་ས་ཇམ་མུའི་ནང་ལ་རྟེན་གཞི་བྱས་པའི་དབུས་གཞུང་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་འཛིན་སྐྱོང་འགན་འཛིན་སྐུ་ཞབས་ར་བི་ཀུ་མར་གྱིས་གསུང་ཡག་བྱས་པ་ཡིན་ན། གཙུག་ལག་སློབ་གཉེར་ཁང་དེ་དེ་སྔོན་ཕྱི་ལོ་2011་གི་ལོར་ཐོག་མར་དབུ་བརྙེས་པའི་ཐོག་ལ། འདི་ལོ་གཙུག་ལག་སློབ་གཉེར་ཁང་དེ་ནས་བསླབ་པ་མཐར་སོན་གྱི་མཛད་སྒོ་ཐོག་མ་དེ་བྱེད་ཀྱི་ཡོད་ཅིང་། གཙུག་ལག་སློབ་གཉེར་ཁང་དེའི་ནང་ལ་ཕྱི་ལོ་2011་ནས་སྔ་ལོ་ཕྱི་ལོ་2017་བར་སློབ་མ་900་རིག་གནས་འདྲ་མིན་གྱི་ཐོག་ལ་བསླབ་པ་མཐར་སོན་གྱི་སློབ་གཉེར་གནང་ཡོད་པ་དང་། གཙུག་ལག་སློབ་གཉེར་ཁང་དེས་ད་རེས་ཀྱི་མཛད་སྒོ་དེའི་སར་བསླབ་པ་མཐར་སོན་གྱི་སློབ་མ་ཚོར་ཕྱག་འཁྱེར་ཕུལ་ཡོད་རེད། དེ་རིང་གི་མཛད་སྒོ་དེའི་ནང་ལ་མཉམ་ཞུགས་བྱེད་མ་ཐུབ་མཁན་ལ་དྭགས་ཀྱི་གཞོན་སྐྱེས་གཙོ་བོར་གྱུར་པའི་མི་མང་བརྒྱ་ཕྲག་མང་པོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་ཐོབ་རྒྱུར། དུས་ཡུན་ཆུ་ཚོད་མང་པོའི་རིང་ལ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དེའི་ར་སྐོར་གྱི་ཕྱི་རོལ་དུ་ངང་སྒུག་བྱས་ཏེ་བསྡད་དགོས་བྱུང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་དང་ཨོ་སི་ཀྲི་ཡ་གཉིས་ཀྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ལ་བརྟེན་ནས་ས་ཁུལ་ནང་གནས་སྟངས་ཛ་དྲག་ཅན་དུ་འགྱུར་བཞིན་ཡོད་པར་ བློ་འཚབ་ཆེན་པོ་བྱས་ནས་ས་ཁུལ་དེ་བཞིན་རྡུལ་ཕྲན་མཚོན་ཆའི་ཉེན་ཚབས་ནམ་ཡང་ཡོང་ཡ་མེད་པ་ཞིག་བཟོ་དགོས་པའི་ནན་སྐུལ་བྱས་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་གིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་ཡིན། བྱང་ཀོ་རི་ཡས་ད་བར་རྒྱལ་ཚོགས་ཀྱི་ཉེས་ཆད་ཁག་ལ་མི་ལྟོས་པར། རྡུལ་ཕྲན་མཚོན་ཆ་དང་རྒྱང་རིང་དུ་འཕེན་གཏོང་བྱེད་པའི་མེ་ཤུགས་འཕུར་མདེལ་བཟོ་སྐྲུན་གྱི་ཐད་ཤུགས་སྣོན་ཆེན་པོ་ཞིག་བརྒྱབ་དང་རྒྱག་བཞིན་ཡོད་པ་མ་ཟད། ཨ་རིའི་ས་ཐོག་ཏུ་སླེབས་ཐུབ་པའི་མེ་ཤུགས་འཕུར་མདེལ་བཟོ་སྐྲུན་གྱི་ལས་འཆར་ཁག་ཀྱང་ཡོད་པའི་འུར་ཤོབ་བཤད་ནས། འདི་འདྲའི་མཚོན་ཆ་བཟོ་སྐྲུན་གྱི་ལས་འཆར་ལ་ཤུགས་སྣོན་རྒྱག་དགོས་དོན་དེ་ནི། ཨ་རིའི་བཙན་འཛུལ་འབྱུང་སྲིད་པ་སྔོན་འགོག་བྱ་རྒྱུར་དགོས་ངེས་ཀྱི་ལས་དོན་ཞིག་ཡིན་ལུགས་ཀྱང་བརྗོད་ཡོད་པ་རེད། བྱང་ཀོ་རི་ཡའི་དྲག་པོའི་ལས་འཆར་དེ་དག་གིས་ས་ཁུལ་ནང་གི་རྒྱལ་ཁབ་ཁག་ནི་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་པར་བརྟེན། དེ་རིང་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་དང་ཨོ་སི་ཁྲུ་ལི་ཡ་གཉིས་ཟུང་འབྲེལ་གྱི་ཐོག་བྱང་ཀོ་རི་ཡའི་མཚོན་ཆའི་ཉེན་ཚབས་ཀྱི་ཐད་ཐུན་མོང་གི་གསལ་བསྒྲགས་ཤིག་སྤེལ་ནས། གསལ་བསྒྲགས་ཀྱི་ནང་བྱང་ཀོ་རི་ཡས་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གིས་བྱང་ཀོ་རི་ཡའི་ཐོག་བཏོན་པའི་གྲོས་ཆོད་ཁག་ལ་བཀའ་ཟུར་དང་ལེན་འཕྲལ་མར་ཞུ་དགོས་པའི་ནན་སྐུལ་བྱས་པ་དང་སྦྲགས། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་རྒྱང་རིང་དུ་འཕེན་གཏོང་བྱེད་པའི་མེ་ཤུགས་འཕུར་མདེལ་གྱི་ལས་འཆར་ཁག་ནི། སྤྱིར་ས་ཁུལ་ནང་གི་བདེ་འཇགས་ལ་ཉེན་ཚབས་བཟོས་པ་ཙམ་མ་ཡིན་པར། ཡང་སྒོས་འཛམ་གླིང་རྒྱལ་ཁབ་ཡོངས་ཀྱི་བདེ་འཇགས་ལ་ཡང་ཉེན་ཚབས་ཆེན་པོ་ཞིག་བཟོ་གི་ཡོད་པར་བརྟེན། ས་ཁུལ་ནང་རྡུལ་ཕྲན་མཚོན་ཆའི་ཉེན་ཚབས་ནམ་ཡང་ཡོང་ཡ་མེད་པ། མིག་མཐོང་ལག་ཟིན་ཡོད་པ་ཞིག་བཟོ་དགོས་རྒྱུའི་ནན་སྐུལ་ཡང་གསལ་བསྒྲགས་ཀྱི་ནང་སྤེལ་ཡོད་འདུག། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་ཁག་གི་དབུ་ཁྲིད་དང་། ཨོ་སི་ཁྲུ་ལི་ཡའི་སྲིད་བློན་མེལ་ཁོམ་ཐར་བུན་ཡིས་ཚང་འཛོམས་ཚོགས་འདུ་དེ་དེ་རིང་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་སིད་ནི་ཡི་ནང་འགོ་འཛུགས་གནང་སྐབས། ཨོ་སི་ཁྲུ་ལི་ཡའི་སྲིད་བློན་གྱིས་བྱང་ཀོ་རི་ཡའི་མཚོན་ཆའི་ཉེན་ཚབས་ཀྱི་ཐད་དམིགས་བསལ་གྱི་གཏམ་བཤད་ནན་པོ་ཞིག་གནང་ཡོད་འདུག། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་གྱི་ལས་འཆར་ཁག་ལ་བརྟེན་ནས་བར་སྐབས་ས་ཁུལ་ནང་གི་གནས་སྟངས་ཁག་ནི་ཛ་དྲག་ཤིན་ཏུ་ཅན་ཞིག་ཏུ་གྱུར་ཡོད་ཀྱང་། ཉེ་དུས་ལྷོ་ཀོ་རི་ཡའི་ནང་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་ལུས་རྩལ་འགྲན་བསྡུར་འཚོགས་སྐབས། བྱང་ཀོ་རི་ཡས་འགྲན་བསྡུར་གྱི་ནང་མཉམ་ཞུགས་བྱས་ནས་ས་ཁུལ་ནང་གི་ཛ་དྲག་ཅན་གྱི་གནས་སྟངས་ཕྲན་བུ་ཞི་འཇམ་དུ་ཕྱིན་ཡོད་པ་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཀྱང་བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆའི་ལས་འཆར་འདོར་རྒྱུའི་ཁས་ལེན་བྱས་པ་ཡིན་ན། བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གནང་འདོད་ཡོད་པའི་གསལ་བསྒྲགས་མི་རྣམས་ཧང་སང་དགོས་པ་ཞིག་སྤེལ་གནང་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱིས་བྱང་ཀོ་རི་ཡའི་མཚོན་ཆའི་ཉེན་ཚབས་ཀྱི་ཐོག་གསལ་བསྒྲགས་སྤེལ་བའི་རྗེས། སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་སིང་ག་པོར་ཡི་སྲིད་བློན་ཧུན་སིན་ལོ་ནི་ཡིས་གྲོང་ཁྱེར་སིད་ནི་གི་ནང་གསར་འགོད་པར་གཏམ་བཤད་ཅིག་གནང་སྐབས། བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་རིའི་སྲིད་འཛིན་གྱི་དབར་ཐུག་འཕྲད་གནང་སྲིད་པའི་འགྱུར་འགྲོས་དེ་ནི་སེམས་འགུལ་ཐེབས་དགོས་པ་ཞིག་ཡིན་པའི་ཐད་ང་ཚོས་དོགས་ཟོན་ཆེན་པོ་ཞིག་བྱེད་ཀྱི་ཡོད། གང་ཡིན་ཞེ་ན། ཀོ་རི་ཡ་ཕྱེད་གླིང་ནང་གི་གནས་སྟངས་དེ་ནི་ཤིན་ཏུ་ནས་རྙོག་འཛིང་ཆེ་བ་ཞིག་དང་། དཀའ་ཚེགས་སེལ་རྒྱུར་དུས་ཚོད་ཡང་རིང་པོ་འགོར་རྒྱུ་རེད། ཡིན་ན་ཡང་ཉེ་དུས་བྱུང་བའི་འགྱུར་འགྲོས་དེས་མཐར་ས་ཁུལ་ནང་ཡུན་གནས་ཀྱི་ཞི་བདེ་དང་བརྟན་ལྷིང་བསྐྲུན་ཐུབ་རྒྱུའི་གོམ་པ་ཁག་སྤོ་ཐུབ་རྒྱུར་ལེགས་སྐྱེས་འབུལ་རྒྱུའི་རེ་བ་ང་ཚོས་འཆང་བཞིན་ཡོད་ཅེས་གསུངས་ཡོད་འདུག། ཨོ་སི་ཁྲུ་ལི་ཡ་ནི་རྒྱལ་ཁབ་10ལས་གྲུབ་པའི་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་ཅིག་མིན་ན་ཡང་། རེས་གཟའ་སྤེན་པ་དང་ཉི་མ་ཉིན་འཚོགས་རྒྱུའི་སྒྲིག་འཛུགས་ཀྱི་ཚོགས་འདུ་དེ་བཞིན་ཨོ་སི་ཁྲུ་ལི་ཡས་མགྲོན་བདག་བྱས་ནས་ས་ཁུལ་ནང་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བའི་སྐབས་དེར། ཨོ་སི་ཁྲུ་ལི་ཡས་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་རྒྱལ་ཁབ་ཀྱི་སྒྲིག་འཛུགས་ཁག་གི་ཚོགས་འཐུས་རྒྱལ་ཁབ་ཁག་དང་། དཔལ་འབྱོར་དང་། ཚོང་འབྲེལ་གྱི་ཐད་འབྲེལ་ལམ་སྔར་བས་སྲ་བརྟན་དུ་གཏོང་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་རེད། ཨོ་སི་ཁྲུ་ལི་ཡའི་ནང་འཚོགས་པའི་ལྷོ་ཤར་ཨེ་ཤི་ཡ་མཐུན་ཚོགས་སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ལྷན་ཚོགས་འདིས་སྒྲིག་འཛུགས་དང་ཨོ་སི་ཁྲུ་ལི་ཡ་གཉིས་དབར་དཔལ་འབྱོར་དང་བདེ་འཇགས་ཀྱི་འབྲེལ་ལམ་སྲ་བརྟན་དུ་གཏོང་རྒྱུར་ཤུགས་སྣོན་གཙོ་བོར་བརྒྱབ་པ་དང་ཕྱོགས་མཚུངས། རྒྱལ་ཁབ་དེ་དག་གིས་ཚོང་དོན་འགོག་སྲུང་རིང་ལུགས་ལ་ངོ་རྒོལ་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་རྩོད་གཞི་ཁག་འབྲེལ་ཡོད་རྒྱལ་ཁབ་རང་ཉིད་ཀྱིས་སེལ་རྒྱུའི་འབོད་སྐུལ་ཡང་ཞུ་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་གཞུང་གིས་མི་སེར་གྱི་ལག་འཁྱེར་སྤྲོད་ཕྱོགས་ཀྱི་སྒྲིག་གཞིར་བསྒྱུར་བཅོས་བཏང་ཡོད་པ་དེས། རྒྱ་གར་ནང་ཡོད་པའི་བོད་མིའི་གཞིས་ཆགས་ཁག་དང་། སྤྱིར་བོད་མིའི་རྩ་དོན་ཐོག་ཆེད་དུ་མངགས་ནས་མ་ཡིན་པའི་བརྡབ་གསིག་ཞིག་ཡོང་སྲིད་པའི་སྐོར། JNU གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ཡེ་ཤེས་ཆོས་སྒྲོན་ལགས་དང་། སྐུ་ཞབས་བློ་བཟང་དབང་རྒྱལ་ལགས། རྩོམ་སྒྲིག་པ་བསྟན་འཛིན་བརྩོན་འགྲུས་ལགས་གསུམ་ལ་བཅར་འདྲི་ཞུས་པའི་ལེ་ཚན་གཉིས་པ་ཚང་རེད། དེང་སྐབས་རྒྱ་གར་ནང་ཡོད་བོད་མི་མང་ཆེ་བ་ནི་དེ་སྔ་ཕྱི་ལོ་1959འི་ཕྱི་ཟླ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མི་སྟོང་ཕྲག་མང་པོས་མ་གྲོས་བསམ་པ་གཅིག་གྱུར་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་དང་རྒྱ་ནག་གཞུང་ལ་ཞི་བའི་གྱེན་ལངས་བྱས་པ་དེ་དང་། དེ་ནས་གཟའ་འཁོར་གཅིག་ཙམ་རྗེས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཕེབས་དགོས་བྱུང་བ་སོགས། བོད་ས་ཡོངས་རྫོགས་རྒྱ་ནག་དམར་པོས་བཙན་འཛུལ་བྱས་པའི་དོན་རྐྱེན་ཁག་ལ་བརྟེན་ནས་བོད་མི་སྟོང་ཕྲག་མང་པོས་༧གོང་ས་མཆོག་གི་ཕེབས་རྗེས་སུ་འབྲངས་ཏེ་རྒྱ་གར་ཕྱོགས་སུ་བཙན་བྱོལ་དུ་ཡོང་བ་མང་ཆེ་བ་ཡིན་པ་རེད། བོད་མི་བཙན་བྱོལ་བ་ཚོས་རྒྱ་ནག་དམར་པོའི་སྲིད་གཞུང་གི་དྲག་གནོན་འོག་ནས་ཚེ་ཐར་ཡོང་རྒྱུ་དེ་ལས་ལྷག་པ་བོད་ནང་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་ཡོངས་རྫོགས་རྩ་མེད་བཟོ་གི་ཡོད་པ་ཁག་ལ་བརྟེན་ནས། རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཐུབ་རྒྱུའི་དམིགས་ཡུལ་འཛིན་པའི་ཐོག་ནས་ཡོང་བ་ཞིག་ཡིན་པ་རེད། འདས་པའི་མི་ལོ་60ཐམ་པའི་ནང་བོད་མི་ཚོས་སྐྱབས་བཅོལ་བ་གཞན་དང་མི་འདྲ་བར་བོད་མི་སྐྱབས་བཅོལ་བ་རྣམས་རྒྱལ་སྤྱིའི་ནང་མིག་དཔེ་ལྟ་འོས་པ་ཞིག་ཏུ་གྱུར་ཡོད་པ་དང་། རྒྱ་གར་གཞུང་ཕྱོགས་ནས་ཀྱང་སྐྱབས་བཅོལ་བ་ལེན་ཡུལ་རྒྱལ་ཁབ་གཞན་དང་མི་འདྲ་བར་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མིའི་སྒྲིག་འཛུགས་རྩ་འཛུགས་བྱེད་རྒྱུ་སོགས། ༸གོང་ས་མཆོག་གི་ཐུགས་རེ་ལྟར་བོད་མི་རྣམས་རྒྱ་གར་གྱི་མི་མང་ཁྲོད་དུ་ཁ་འཐོར་མ་བཞག་པར། བོད་མི་ཚོའི་ཆེད་རྒྱ་གར་གྱི་ས་ཕྱོགས་མང་པོར་གཞིས་ཆགས་ཆེ་ཆུང་བསྡོམས་པས་39ཙམ་ཞིག་བཙུགས་ནས། དེང་སྐབས་བོད་མི་རྣམས་གནས་སྡོད་བྱེད་ཡུལ་གཞིས་ཆགས་དང་དགོན་སྡེ་ཁག་གི་ནང་ནང་ཆོས་སློབ་གཉེར་བྱེད་རྒྱུ་དང་། དེ་བཞིན་སློབ་གྲྭ་ཁག་གི་ནང་སློབ་ཕྲུག་ཚོར་བོད་ཡིག་གཙོས་པའི་ཕྱི་ནང་གི་སློབ་ཚན་ཚང་མ་སློབ་ཁྲིད་ཆ་ཚང་ཞིག་ཞུ་གི་ཡོད་པ་རེད། དེང་སྐབས་འཛམ་གླིང་ནང་བོད་མི་1028944ཙམ་ཞིག་ཡོད་པའི་ཁྲོད་ནས། བོད་མི་94203ཙམ་ཞིག་རྒྱ་གར་ནང་གནས་སྡོད་བྱེད་མུས་ཡིན་པ་དང་། དེ་དག་གི་ཁྲོད་དུ་དེ་སྔ་ཕྱི་ལོ་1959ནས་60འི་ནང་བོད་ནས་རྒྱ་གར་ལ་བཙན་བྱོལ་དུ་འབྱོར་བའི་རྒན་གྲས་ཁག་དང་། མི་ཐོག་གཉིས་པ་ལོ་ན་20ནས་50ང་གྲངས་ཡིན་པ་ཕལ་ཆེ་བ་རྒྱ་གར་ནང་འཚར་ལོངས་བྱུང་བ་ཁག་དང་། དེང་སྐབས་སློབ་གྲྭར་སྐྱོད་བཞིན་ཡོད་པའི་ཕྲུ་གུ་དེ་དག་རྒྱ་གར་ནང་ཡོད་བོད་མིའི་མི་ཐོག་གསུམ་པ་དེ་ཆགས་ཡོད་པ་རེད། སྤྱིར་བཏང་རྒྱ་གར་ནང་ཡོད་བོད་མི་ཚོར་བསྐྱར་དུ་གཞིས་ཆགས་བྱེད་རྒྱུ་དང་ཕྲུ་གུ་རྣམས་སློབ་གྲྭར་གཏོང་རྒྱུ་སོགས་གྲུབ་འབྲས་གང་ལེགས་ཤིག་བྱུང་ཡོད་འདུག་ཀྱང་། སློབ་སྦྱོང་ཡོད་མཁན་བོད་མི་ན་གཞོན་ཚོར་ལས་ཀའི་གོ་སྐབས་མེད་པ་དང་། གཉིས་པ་རྒྱ་གར་གྱི་མི་སེར་མིན་པའི་ཆ་ནས་རྒྱལ་ཁབ་གཞན་ལ་ཕྱིར་སྐྱོད་བྱ་རྒྱུར་དཀའ་ངལ་མང་དག་ཞིག་འཕྲད་ཀྱི་ཡོད་པ་རེད། ཕྱི་ལོ་2009ལོར་མི་འབོར་གྲངས་བཤེར་བྱས་པའི་ཐོ་གཞུང་ཁག་གི་ནང་བོད་མིའི་ཁྲོད་དུ་འབྲི་ཀློག་འཕེར་མཁན་དང་སློབ་སྦྱོང་ཡོད་མཁན་བརྒྱ་ཆ་82.4ཙམ་ཞིག་ཡོད་པ་དེ་ནི་མི་ཐོག་གཉིས་ཀྱི་ནང་ཧ་ཅང་ཚད་མཐོན་པོར་སླེབས་ཡོད་པ་རེད། དེང་སྐབས་སློབ་སྦྱོང་ཡོད་མཁན་གཞོན་སྐྱེས་བརྒྱ་ཆ་17ཙམ་ཞིག་ལ་སློབ་སྦྱོང་དང་མཚུངས་པའི་ལས་ཀ་མ་རག་པ་དང་། ཡང་ན་ལས་ཀ་མེད་པའི་དཀའ་ངལ་འཕྲད་མུས་ཡིན་པ་རེད། རྒྱ་གར་གཞུང་གིས་དེ་སྔ་ཕྱི་ལོ་1950ཐམ་པའི་སྤྱི་ཟླ་དང་པོའི་ཚེས་26ནས་ཕྱི་ལོ་1987ལོའི་སྤྱི་ཟླ་བདུན་པའི་ཚེས་1ནང་སྐྱེས་འཚར་བྱུང་བ་ཚོས་རྒྱ་གར་གྱི་མི་སེར་ལག་འཁྱེར་ཞུ་ཆོག་པའི་བསྒྱུར་བཅོས་ཤིག་བཏང་ཡོད་པ་དེ་ཐོག་ནས་བོད་མི་གཞོན་སྐྱེས་ཚོར་བསམ་ཤེས་བྱ་འོས་པའི་གོ་སྐབས་ཤིག་བྱུང་ཡོད་འདུག་སྐབས་དེར་གོ་སྐབས་དམ་འཛིན་བྱས་ཏེ་རྒྱ་གར་གྱི་མི་སེར་ལག་འཁྱེར་ལེན་མཁན་བོད་ཀྱི་མཛངས་མའི་འགྲན་བསྡུར་གཙོ་སྐྱོང་བ་སྐུ་ཞབས་བློ་བཟང་དབང་རྒྱལ་ལགས་སུ་བཅར་འདྲི་ཞུས་པའི་ལན་དུ་བློ་བཟང་དབང་རྒྱལ་ལགས་ཀྱིས། ག་རེ་ཟེར་ན། ང་རང་དཔེར་ན་ད་ལྟ་རྒྱ་གར་ལ་བསྡད་ནས་ད་ལྟ་རྒྱ་གར་ལ་སྐྱེས་ནས་མི་སེར་མེད་པའི་རྒྱུ་མཚན་གྱིས་དཀའ་ངལ་མང་པོ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ངས་འདི་ག་རེ་ཞུ་དགོས་རེད། རྒྱ་གར་མི་སེར་ཆགས་ན་ཡག་ག་འདུག་ལྷག་པར་དུ་ག་རེ་ཟེར་ན་ད་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་གཙོ་བོ་དེ་ག་པར་ཐུག་གི་ཡོད་ཟེར་ན། རྒྱ་གར་ནས་ཕར་ད་ལུང་པ་གཞན་པ་ལ་ཐོན་པའི་སྐབས་སུ་ཕྱོགས་བསྐྱོད་བྱེད་པའི་སྐབས་སུ་ད་སོ་སོའི་འཚོ་བ་དང་ཐད་ཀར་འབྲེལ་བ་ཡོད་པའི་དཀའ་ངལ་དེ་འདྲ་ཡིན་ཙང་། ཨ་ནི་ཁ་ཚ་དགོས་གཏུགས་ཀྱིས་ཨ་ནི་གང་ལྟར་དཀའ་ངལ་སེལ་དགོས་ཡ་གི་གནས་སྟངས་ཅིག་ཡིན་པའི་ཐོག་ནས། ད་ལྟ་ངེད་ཀྱི་ལྡི་ལི་ཁྲིམས་ཁང་ནང་ལ་འདུག་སེ་གཏུགས་བྱས་ཁྲིམས་ཀྱི་གཞི་བཟུང་གིས་ཨ་ནི་རྒྱ་གར་ནང་ལ་སྐྱེས་པའི་ཨ་ནི་བོད་པའི་བོད་མི་འདི་ག་ལ་འདུག་སེ་སྤྲད་དགོས་ཀྱི་འདུག་ཟེར་ཏེ་རྒྱུ་མཚན་འདིར་ཐུག་བསྡད་ཡོད་རེད། གནད་དོན་འདིའི་ཐོག་ལ་ཡ། རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པ་ཇ་ཝར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དགེ་རྒན་གནང་གི་ཡོད་པ་ཨ་ཅག་ཡེ་ཤེས་ཆོས་སྒྲོན་ལགས་ལ་ཡང་ཁོང་གིས་རྩོམ་སྒྲིག་གནང་བ་དེ་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཡེ་ཤེས་ལགས། ད་ལན་ཉེ་ཆར་ཨ་ནི་ཁྱེད་རང་གིས་འདུག་སེ་རྒྱ་གར་གཞུང་གིས་བོད་མི་རྒྱ་གར་ནང་ཡོད་མཁན་ཚོས་རྒྱ་གར་གཞུང་གི་མི་སེར་གྱི་ལག་འཁྱེར་ལེན་ཆོག་གི་རེད་ཟེར་ཡག་གི་སྲིད་བྱུས་འདིའི་ཐོག་ནས་བོད་མི་ཚོ་ཡང་མ་འོངས་པ་ལ་ཡང་དཀའ་ངལ་ཅིག་འཕྲད་སྲིད་པ་ཡིན་པའི་སྐོར་ལ་འདུག་སེ་ཉམས་ཞིབ་རྩོམ་སྒྲིག་ཅིག་གནང་བཞག་འདི་བྲིས་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན། ཁོ་དང་པོ་ང་བོད་པའི་བོད་མི་ཚོ་ལ་དཀའ་ངལ་ཡོང་གི་ཡོད་ཟེར་གོ་མ་བཏང་ན། ཨ་ལས་ཨ་ནི། བོད་པའི་གི་རྩ་དོན་མུབ་མེན་རང་བཙན་སྐོར་བརྗོད་པ་འདི་ལ་རྩ་དོན་འདི་ལ་སྐྱོན་ཡོང་གི་རེད། བོད་པ་གང་ག་ཕྱི་རྒྱལ་ཕྱིན་ཨ་ནི་བོད་པའི་གི་གཞིས་ཆགས་དེ་ཚོ་མེད་པ་ཆགས་ཨ་ནི་འདི་འདྲ་བྱེད་དུས་ག་ན་བོད་པའི་རྩ་དོན། རྒྱ་གར་ནང་ནས་བསྡད་ནས་ཨ་ནི་ད་ལྟ་བར་དུ་བོད་པའི་རྩ་དོན་ཟིན་བྱས་རིག་གཞུང་དེ་ཚོ་ཡག་པོ་བྱས་ཟིན་བྱས་བཞུགས་ཡོད་རེད་བ་ལ། ཨ་ནི་བོད་པ་གང་ག་ཕྱི་རྒྱལ་ཕྱིན་ཕྱི་རྒྱལ་མི་སེར་བྱས་པ་འདྲ་ཡིན་ན་ཨ་ནི་བོད་པའི་གི་གཞིས་ཆགས་རྒྱ་གར་ཡོད་རྒྱུ་དེ་ཚོ་གང་ག་མེད་པ་འཐོར་འགྲོ་ས་རེད། སི་ཊི་ཛན་སླེབས་ཨ་ནི་རྒྱ་གར་ལ་བོད་གཞིས་ཆགས་དེ་ཚོ་ཡག་པོ་བྱས་ནས་བསྡད་ཐུབ་ན་ཨ་ནི་བོད་པའི་གི་རྩ་དོན་དེ་ཟིན་ཐུབ་ཀྱི་རེད་བསམ་གྱི་འདུག་ཞུ་ཡིན། ཨ་ལས། དེ་འདྲ་ཡིན་ན་ཨ་ནི་རྒྱ་གར་གཞུང་གིས་བོད་མི་རྒྱ་གར་གྱི་ལག་འཁྱེར་ལེན་མཁན་འདི་ཚོ་བོད་པའི་གཞིས་ཆགས་ནང་བསྡད་ཆོག་མ་རེད། སྤྱི་ཚོགས་ནང་བསྡད་ཆོག་མ་རེད། ཐོབ་ཐང་ལེན་ཆོག་མ་རེད་ཟེར་གྱི་ཡོད་རེད། ཨ་ནི་འདི་ཚོ་དཀའ་ངལ་ཅིག་མ་རེད་པས། ངས་ཞུ་ཡ་ག་རེ་ཞུ་བ་ཟེར་ན་རྒྱ་གར་གཞུང་གི་སྲིད་དོན་འདི་འགྱུར་བ་འགྲོ་གི་འདུག་བོད་གཞུང་གི་རྒྱ་གར་གཞུང་གི་སི་ཊི་ཛན་ཤིབ་ཀྱི་འཆར་གཞི་དེ་སྐོར་ལ་བོད་མི་ཚོ་བསམ་བློ་བཏང་བྱས་གཏོང་དགོས་འདུག་ཨ་ནི་སི་ཊི་ཛན་འདི་སླེབས། བོད་པ་ཚོ་གཞིས་ཆགས་རང་འཇགས་བསྡད་བཅུག་པ་འདི་བྱེད་དགོས་ཡ་གི་བོད་གཞུང་གི་ཤུགས་སྐྱོན་དགོས་རེད་ཞུ་ཡ་ཡིན། ཨ་ལས་ལོ་ལེགས། ད་ལྟ་ང་རང་ཚོ་གསུང་ཡ་བྱས་ན་བོད་གཞུང་གི་ངོས་ནས་འདིའི་ཐོག་ལ་གཟིགས་ཕྱོགས་མ་འདྲ་ཅིག་འདུག་འདི་གསུང་གི་ཡོད་རེད་བ། ལའང་དེ་ག་འདྲ་ཁོང་ཚོས་ད་སྒེར་གྱི་འདི་བྱེད་རེད། ང་ཚོ་གང་གཞུང་ནས་གང་བྱེད་ཡ་མེད་གསུང་གི་ཡོད་རེད་བ། གཞུང་གིས་བོད་པ་ཚོ་ཡ་གཞིས་ཆགས་ནང་བསྡད་བཅུག་རོགས་བྱེད། ཨ་ནི་སི་ཊི་ཛན་ཞུ་མཁན་དེ་ཚོ་ལ་གནང་རོགས་གནང་ཞུ་དགོས་ཡ་གི་དོན་དག་རྩ་བ་ཆེན་པོ་ཞིག་འདུག་གང་ཡིན་ཟེར་ན། གཞིས་ཆགས་དེ་རྩ་བ་ཡག་པོ་ཅིག་ཟིན། ཨ་ནི་དེ་ནས་བོད་པ་དེ་ཚོ་སི་ཊི་ཛན་ཞུ་ནའི་ཞུ་བཅུག་ཞུ་མ་བཅུག་ནའི་གཞིས་ཆགས་ནང་བསྡད་ཐུབ་པ་ཅིག་བྱེད་དགོས་འདུག་སི་ཊི་ཛན་ལེན་གྱི་ཡིན་ན་གཞིས་ཆགས་ནས་མར་རྒྱུགས། ཨ་ནི་ཁྱེད་རང་ཚོ་ཕྱི་རྒྱལ་འགྲོ་ཡ་ཡིན་ན་ཨ་ནི་ཕྱི་རྒྱལ་འགྲོ་ཡ་གི་སྲིད་བྱུས་འདི་གུ་ཡངས་པོ་བཟོས་ཡོད་གསུངས་ན་ཨ་ནི་གཞིས་ཆགས་གང་ག་འཐོར་འགྲོ་གི་རེད། འདི་ངེད་ཀྱིས་གཞིས་ཆགས་དེ་མ་གཏོགས་བྱས་ནས་ཡག་པོ་བྱས་ནས་ཟིན་དགོས་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། སྐུ་ངོ་འཆི་མེད་རིག་འཛིན་ལགས། ད་ལྟ་ཉེ་ཆར་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཡོད་ཇ་ཝར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་ད་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཡེ་ཤེས་ཆོས་སྒྲོན་ལགས་འདི་རྩོམ་སྒྲིག་ཅིག་གནང་ཤག་འདིའི་ནང་ལ་ཡང་གཅིག་བོད་གཞུང་གི་འདིའི་ཐོག་ལ་གཟིགས་ཕྱོགས་རེ་འདི་འདྲའི་མ་འདྲ་ཅིག་ཡོད་པ་འདི་འདྲའི་སྐོར་ལ་ཏིས་ཅིག་གསལ་སྟོན་འདྲ་ཞིག་གནང་ཤག་བྱས་ཙང་ང་རང་ཚོའི་ནང་སྲིད་ལྷན་ཁང་ཆ་ནས་འདིའི་ཐོག་ལ་གཟིགས་ཕྱོགས་འདྲ་བོ་གཟིགས་ཚུལ་ག་རེ་ཡོད་ན། རྩ་བའི་གི་དོན་དག་འདིའི་སྐོར་ལ་ང་ཚོ་སྐྱབས་བཅོལ་རང་གི་གནས་བབ་དེ་འཁུར་ཡ་དེ་ང་ཚོ་རྩ་དོན་དང་འབྲེལ་བ་ཞེ་དྲག་གི་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་དྲན་གྱི་ཡོད། ཨ་ནི་རྩ་བའི་རང་གི་ད་རྒྱ་གར་གཞུང་གི་ཨ་ནི་དུས་ཚོད་རྒྱས་བཅད་བྱས་ནས་ཁོ་ཡང་50 ང་གྲངས་ནས་ཡར་སྔོན་ལ་སླེབས་པ་དང་87གྱི་ཨ་ནི་ནང་ལོགས་ལ་སྐྱེས་པ་དེ་གས་དེ་བཟོས་ན་ཆོག་གི་རེད་ཟེར་ཁྲིམས་རང་གིས་གཏན་འབེབས་གནང་ཡོད་པ་ཡིན་དུས། ད་དོ་བདག་སོ་སོ་སོ་གི་འགན་འཁྱེར་བའི་གི་ཐོག་ནས་ཨ་ནི་སོ་སོ་བསམ་བློ་བཏང་ནས་ད་ག་རེ་གནང་དགོས་ཡོད་ན་འདི་ཟེར་ཡ་རེད་མ་གཏོགས་སྤྱི་པའི་གི་འགན་འཁྱེར་ནས་ད་མི་རེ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 ་གི་སྤྱི་པའི་གི་འགན་ཅིག་འཁྱེར་དགོས་ཡོད་པའི་དེ་འདི་རེད་མ་གཏོགས། ཡིན་པས་འདི་གཞུང་གིས་འདི་ལ་དམིགས་བསལ་གྱི་བཟོས་དང་མ་བཟོས་ལ་བཀའ་འགུལ་གང་ཡང་གནང་གི་ཡོད་མ་རེད། ལོ་ལེགས་སེ། རྒྱ་གར་གྱི་ལག་འཁྱེར་མི་སེར་ལག་འཁྱེར་ལེན་མཁན་དེ་གས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་རེད། དཀའ་ངལ་ལས་ཀ་རག་གི་ཡོད་མ་རེད། སྤུ་གུ་དེ་ཚོ་སློབ་སྦྱོང་བྱས་ད་ཁོ་ཚོ་སུ་ར་གཏོང་ག་ཕྱིན་ན་འགྲིག་གི་ཡོད་མ་རེད་པ། ལག་འཁྱེར་ཅིག་ཡོད་རེད་པ། དེ་དང་ལག་འཁྱེར་ལ་ལྟོས་པའི་ལས་ཀ་རག་ཐབས་བྱེད་ཡ་ཆེད་དུ་རྒྱ་གར་མི་སེར་བྱེད་དགོས་ཡ་གི་ཁོ་ཚོ་ཡ་དཀའ་ངལ་ཅིག་ཐུག་པ་རེད། བྱས་ཙང་དེ་ཚོ་ལ་བཀག་འགོག་མ་གནང་བྱས་ཁོ་ཚོ་ཡང་བོད་གཞུང་གིས་རྒྱབ་སྐྱོར་གནང་གི་འདུག་ཞུ་ཡ་ཡིན། ཚོང་རྒྱག་ཡིན་ནའི་ཚོང་རྒྱག་ལ་ཡིན་ཨ་ནི་བེང་ནས་ལོན་དང་ཨ་ནི་པར་མི་ཤན་དང་ལའི་སེན་སི་དེ་ཚོ་རག་གི་ཡོད་མ་རེད། བོད་པ་དེ་ཚོ་ཕྱི་རྒྱལ་ཕྱིན་ནས་ཁོ་ཚོས་མི་སེར་ལེན་ཆོག་ཡོད་པ་ལ་རྒྱ་གར་བསྡད་ནས་རྒྱ་གར་ལ་མི་སེར་ལེན་མ་ཆོག་པ་ག་རེ་ཡིན་ན། འདི་ངེད་ཀྱི་དྲི་བ་ཡིན། ཕྱི་རྒྱལ་འགྲོ་ཡ་དེ་ཚོ་ལྷོད་ལྷོད་བཏང་བཅུག་ཨ་ནི་མི་གང་ག་ལ་ཕྱི་རྒྱལ་བཏང་ན་ཨ་ནི་ང་ཚོའི་བོད་པའི་གི་གཞིས་ཆགས་དང་ང་ཚོའི་བོད་པའི་གི་ད་དེ་ཨེས་ཊབ་ལིཤ་མེན་ཡོད་རེད་པ། དེ་ཚོ་གང་ག་ལ་མེད་པ་བྱས་གང་ག་ལ་ད་དེ་བྱེད་མ་ཐུབ་ན་རི་ཕིའུ་ཇི་སི་ཊེ་ཊས་ཟེར་ན་དེ་ལས་ཐོབ་ཐང་ཡོད་མ་རེད། ཚང་མ་ཕྱི་རྒྱལ་ཕྱིན་ཨ་ནི་ག་གཞིས་ཆགས་དེ་ཚོ་གང་ག་སྟོང་པ་དེ་མེད་པ་ཆགས་ཀྱི་འདུག་ཨ། ད་ལྟའི་གི་རྒྱ་གར་གཞུང་དང་བོད་གཞུང་གི་འཆར་གཞི་ཅིག་ཡོད་རེད་པ། སྲིད་ཇུས་ཅིག་ཡོད་རེད་པ། འདི་གནང་ན་ཨ་ནི་བོད་པ་དེ་ཚོ་གང་ག་ལོ་ཕྱི་རྒྱལ་ཕྱིན། ཨ་ནི་ད་རྒྱ་གར་བསྡད་ནས་བོད་པའི་རྩ་བ་དེ་ཟིན་བྱས་ནས་ལས་ཀ་བྱེད་མཁན་ཉུང་ལ་འགྲོ་གི་རེད། ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་རེད། གནད་དོན་འདིའི་ཐོག་བོད་དོན་ལས་འགུལ་བ་དང་རྩོམ་སྒྲིག་པ་སྐུ་ཞབས་བསྟན་འཛིན་བརྩོན་འགྲུས་ལགས་སུ། ཕྱི་རྒྱལ་དུ་ཡོད་པའི་བོད་མི་ཚོས་མི་སེར་ལག་འཁྱེར་བཟོ་གི་ཡོད་པ་ནང་ལྟར། རྒྱ་གར་ནང་ཡོད་བོད་མི་ཚོས་རྒྱ་གར་གྱི་མི་སེར་ལག་འཁྱེར་ལེན་ཕྱོགས་ཐད་བསམ་ཚུལ་ཞིག་ཡོང་གི་ཡོད་པ་དང་། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞིའི་བར་ལ་ཁྱད་པར་ག་རེ་ཡོད་མེད་ཐོག་བཅར་འདྲི་ཞུས་པའི་ལན་དུ། ལགས། ད་ད་ལྟ་རྒྱ་གར་ནང་ལ་ཡ་རྒྱ་གར་མི་སེར་ལེན་དགོས་རེད་ལབ་བསྡད་མཁན་མི་འགའ་ཤས་ཅིག་གིས་ཅིག་ད་མཁས་པ་རུ་ཅིག་ཐོག་ནས་ཨེ་འདྲ་བཤད་བསྡད་ཀྱི་འདུག་ཅིག་འགྲན་བསྡུར་རུ་བྱས་བྱས། ཕྱི་རྒྱལ་ལ་བསྡད་མཁན་འདི་ཚོ་བོད་པ་འདི་ཚོས་ཨ་ནི་ཕྱི་རྒྱལ་མི་སེར་ལེན་ཚར་རེད། ང་ཚོ་གྱོང་རག་གི་འདུག་ལབ་པའི་གི་རྣམ་པ་འདྲ་བོ་ཅིག་གི་ཐོག་ནས་འདི་བསྡུར་ས་འདི་རྩ་བ་ཉིད་ནས་མ་རེད། རྒྱ་གར་ནང་ལ་ཡ་རྒྱ་གར་གཞུང་གི་དམིགས་བསལ་གྱི་བོད་པ་ལ་ཡ་ཨ་ནི་རྒྱབ་སྐྱོར་མཚོན་བྱེད་ཀྱི་ཐོག་ནས་བོད་པ་རྒྱ་གར་ནང་ལོགས་ལ་ལོ་58བསྡད་ཡོད་ནས་རྒྱ་གར་མི་སེར་མ་བཟོས་པ་བྱས་ནས་བོད་པ་རང་བྱས་ནས་རྐང་བཙུགས་ནས་བཞག་ནས། དཔེར་ན་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་དང་པོ་ཐོག་མ་ནས་བོད་པ་ང་ཚོ་ད་ཆོས་དང་རིག་གཞུང་རྩ་ཆེན་པོ་ཡིན། ང་ཚོའི་བོད་པའི་གཞོན་སྐྱེས་ལ་ཡ་བོད་པའི་ཆོས་དང་རིག་གཞུང་ཤེས་ཡོན་རང་ཨ་ནི་སྦྱར་ཡའི་ཆེད་དུ་བོད་པའི་སློབ་གྲྭ་ལོགས་སུ་བཟོ་རོགས་ཞེས་བྱས་རྒྱལ་བ་རིན་པོ་ཆེ་ཨ་ནི་འདི་འདྲའི་དགོངས་པ་བཞེས་བྱས་ཡ་རེ་སྐུལ་གནང་ན་ཡ་གནང་བའི་སྐབས་ལ་རྒྱ་གར་གཞུང་གིས་ད་རང་གི་ཐོག་ནས་བོད་པ་རང་གི་ཆེད་དུ་སློབ་གྲྭ་རྒྱ་མན་ཙི་ཅིག་གི་སློབ་གྲྭ་བཟོས་ནས་ཨ་ནི་གཞིས་ཆགས་འདིའི་མཉམ་དུ་རུག་རུག་བཟོས། དམིགས་ཡུལ་ཁོ་རང་བོད་པ་བོད་པ་རང་བྱས་ནས་བསྡད་ཡ་རང་གི་ཆེད་དུ་བཟོས་བཞག་པ་འདི་འདྲ་རེད། ད་ད་ལྟ་ཁྲིམས་ཀྱི་ཐོག་ནས་འགྱུར་བ་ཅིག་ཐེབས་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ལྟ་ཡིན་ནའི་རྒྱ་གར་གྱི་དམིགས་ཡུལ་ལ་བོད་པ་རྒྱ་གར་ཆགས་ན་བསམ་ཡས་ཅིག་བོད་པ་རྒྱ་གར་བཟོ་ཡ་ཅིག་འདི་རྒྱ་གར་གྱི་དམིགས་ཡུལ་ཁོ་རང་ཡོད་མ་རེད། དངོས་གནས་འདི་འདྲ་བཟོས་པ་ཡིན་ན་རྒྱ་གར་གཞུང་ལ་ཡ་འཛིན་སྐྱོང་གི་ཞེ་དྲག་ལས་སླ་ཆགས་འགྲོ་གི་རེད། ཡིན་པ་ཡིན་ནའི་རྐང་བཙུགས་ནས་བོད་པའི་གི་ཨ་ནི་དམིགས་ཡུལ་འདུན་པ་རེ་བ། རྗེས་མ་སོ་སོའི་རྒྱལ་ཁབ་ཕར་ལོག་ན་བསམ་ཡས་ཀྱི་ལོག་པ་ཡིན་ན་ང་ཚོ་བོད་པ་རང་བྱས་ནས་ལོག་ཐུབ་ཡས་ཀྱི་འདི་འདྲས་ཀྱི་དམིགས་ཡུལ་འདི་འདྲས་ཅིག་ལ་ཡ་གལ་ཆེན་པོ་བརྩིས་ནས་གུས་བརྩི་བྱས་ནས་བོད་པ་རྒྱ་གར་ནང་ལོགས་ལ་ཡ་ཁྲིམས་དང་གང་ཅིའི་ཐོག་ནས་མཐུན་རྐྱེན་སྦྱར་བྱས་བོད་པ་རང་བྱས་ནས་བསྡད་ཡས་ཀྱི་ཐོག་ཏུ་ཨ་ནི་RCབཟོས། ཨ་ནི་ཕྱི་རྒྱལ་ལ་འགྲོ་དགོས་ཀྱི་ཡོད་ནས་ཡང་ICབཟོས། རྒྱ་གར་ནང་ལོགས་ལ་ཡ་བོད་པ་རང་གི་ཐོག་ཏུ་དམིགས་བསལ་གྱི་ས་ཆ་གཞིས་ཆགས་ད་40མན་ཙི་ཅིག་གི་འདི་འདྲས་བཟོས་ཤག་འདི་དམིགས་བསལ་གྱི་མཐུན་རྐྱེན་སྦྱར་དགོས་རྒྱུ་མཚན་ཁོ་རང་འདི་རེད། ད་ཕྱི་རྒྱལ་ནང་ལོགས་ལ་ཡ་སྐྱབས་བཅོལ་བྱས་ནས་མི་ཚེ་ག་རང་སྐྱབས་བཅོལ་བྱས་ནས་བསྡད་ཀྱི་ཡིན་ལབ་ཡ་དེ་འདྲ་ཡོད་མ་རེད། ད་མུ་མཐུད་ཅིག་སྐྱབས་བཅོལ་བྱས་ནས་བསྡད་ན་མཐུན་རྐྱེན་མང་པོ་ཅིག་རག་གི་ཡོད་མ་རེད། རྒྱ་གར་ནང་ལོགས་ལ་ཡ་ང་ཚོ་ཁ་ནས་ལབ་པའི་སྐྱབས་བཅོལ་རེད་མ་གཏོགས་ཡིན་གཙོ་བོ་ང་ཚོ་ཕྱི་རྒྱལ་མི་རེད། ཡིན་པ་ཡིན་ན་ང་ཚོ་ལ་གཞིས་ཆགས་ཐོབ་ཐང་ཤེས་ཡོན་འཕྲོད་བསྟེན་གང་ཅིའི་ཐོག་ནས་ཀྱང་བཙན་བྱོལ་གཞུང་གི་བརྒྱུད་ནས་རྒྱ་གར་གཞུང་གི་མཐུན་རྐྱེན་སྦྱར་བྱས་ཞེ་པོ་ཅིག་གི་ཕན་ཐོགས་པོ་བྱུང་བསྡད་ཡོད་རེད། ང་ཚོ་གཞིས་ཆགས་ནང་གི་བོད་པའི་གི་གནས་སྟངས་གཅིག་དང་། འདི་གཡས་གཡོན་གྱི་རྒྱ་གར་གྲོང་གསེབ་ཀྱི་གནས་སྟངས་གཅིག་ལྟ་དང་ང་ཚོ་ཞེ་དྲག་གི་དྲག་གི་རེད། འདི་འདྲའི་གི་མཐུན་རྐྱེན་གང་ཚང་སྦྱར་བསྡད་ཡོད་རེད། ད་འདི་གནད་འགག་ག་རེ་ཡོད་རེད་ཟེར་ན། ང་ཚོ་གལ་སྲིད་རྒྱ་གར་ནང་ལོགས་ལ་ཡ་བོད་པས་རྒྱ་གར་མི་སེར་ལེན་པ་ཡིན་ན། རྒྱ་གར་གྱི་ཁྲིམས་ཀྱི་ཐོག་ནས་ག་རེ་ཡོད་རེད་ཟེར་ན། མི་སུ་འདྲ་གཅིག་གིས་རྒྱ་གར་གྱི་མི་སེར་ལེན་ཚར་ན། རྒྱལ་ཁབ་གཞན་པ་སུ་འདྲ་གཅིག་གི་ཐོབ་ཐང་རྩ་བ་ཉིད་ནས་མེད་པ་ཅིག་དང་ཐོབ་ཐང་ཡོད་པ་ཡིན་ན་འདི་ཤོར་འགྲོ་གི་ཡོད་རེད། རྒྱ་གར་ནང་ལོགས་ལ་ཡ་མི་སེར་གྱི་ཨ་ནི་ཁྲིམས་འདི་ག་འདྲ་ཡོད་རེད་ཟེར་ན། One Citizenship Policy ལབ་ཡ་དེ་རེད། ད་ན་མི་གཅིག་གིས་ཨ་ནི་མི་སེར་གཅིག་མ་གཏོགས་མི་སེར་གཉིས་ལེན་ཆོག་གི་ཡོད་མ་རེད། ཨ་མི་རི་ཀ་དང་ཡོ་རོབ་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་རྒྱལ་ཁབ་འདི་གི་མི་སེར་ལེན། རྒྱལ་ཁབ་གཞན་པ་གཅིག་གི་མི་སེར་གཉིས་མི་སེར་གཉིས་ལེན་ཡག་གི་ཐོབ་ཐང་ཡོད་དེ་ངས་དེ་འདྲ་རེད། བྱས་ཙང་བོད་པ་གཅིག་ཨ་མི་རི་ཀ་ནང་བསྡད་བྱས་ཨ་རིའི་མི་སེར་ལེན་པ་ཡོད་ན། ད་དུང་བོད་སྒང་ལ་ཡ་ཐོབ་ཐང་རྩོད་པ་ཡིན་ནའི་རྩོད་ཡ་ཡོད་དེ་ངས་ཅིག་རེད། རྒྱ་གར་ནང་ལོགས་ལ་ཡ་མི་སེར་གཅིག་གིས་རྒྱ་གར་མི་སེར་ལེན་ཚར་ན། རྒྱལ་ཁབ་གཞན་དག་སུ་འདྲ་གཅིག་གི་སྒང་ལ་ཡ་ཐོབ་ཐང་རྩོད་ཡ་ཡོད་མ་རེད། ཐོབ་ཐང་ཡོད་པ་དེ་ཤོར་འགྲོ་གི་ཡོད་རེད། བྱས་ཙང་བོད་པ་གཅིག་རྒྱ་གར་མི་སེར་བྱས་ཡོད་ན། སེམས་ནང་ནས་ང་བོད་པ་ཡིན་ཟེར་ནས་སེམས་ཤུགས་ག་ཚོད་འཁྱེར་གྱི་ཡོད་ནས་མེད་ནས་ཁྲིམས་ཀྱི་ཐོག་ནས་བོད་སྒང་ལ་ཡ་བདག་དབང་ད་ལྟ་བར་དུ་ཡོད་ལབ་པ་འདི་རང་བཞིན་གྱིས་ཁྲིམས་ཀྱི་ཐོག་ནས་ཤོར་འགྲོ་གི་ཡོད་རེད་དེ། བྱས་ཙང་འདི་གནད་འགག་འདི་ང་ཚོས་ཡག་པོ་བྱས་ནས་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གི་ཁྲིམས་ཐོག་ནས་འདི་གཉིས་ཆ་གི་ཁེ་བཟང་འདི་རག་གི་ཡོད་མ་རེད། རྒྱ་གར་ནང་ཡོད་པའི་བོད་མི་ཚོས་རྒྱ་གར་གྱི་མི་སེར་ལེན་ཕྱོགས་ཐོག་ལ་ཡ་ཅིག་དགོངས་ཚུལ་རེད། ད་ག་ནང་བཞིན་ཨ་ཅག་ཡེ་ཤེས་ཆོས་སྒྲོན་ལགས་ནས་རྩོམ་སྒྲིག་གནང་བ་དེའི་ཐོག་ལ་ང་ཚོས་འདུག་སེ་བཅར་འདྲི་ཞུས་ཡོད། སྐུ་ཞབས་བློ་བཟང་དབང་རྒྱལ་ལགས་དང་། ནང་སྲིད་དྲུང་ཆེ་སྐུ་ངོ་འཆི་མེད་རིག་འཛིན་ལགས། ཞེས་རྩོམ་སྒྲིག་པ་བསྟན་འཛིན་བརྩོན་འགྲུས་ལགས། སློབ་དཔོན་ཆེན་པོ་ཡེ་ཤེས་ཆོས་སྒྲོན་ལགས་ལྷན་རྒྱས་ཚང་མ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡ་ཁུལ་གྱི་གནས་ཚུལ་ཁག་ཅིག་བསྐྱར་སྙན་ཞུ་གནང་གི་རེད། པ་ཀི་སི་ཐན་གཞུང་གིས་ཨབ་གྷ་ནི་སི་ཐན་གྱི་དབུ་ཁྲིད་ཚོ་ལ་དམིགས་བསལ་གནས་འཕྲིན་ཞིག་བཏང་བ་དེའི་ནང་ལ། ཨབ་གྷ་ནི་སི་ཐན་གཞུང་གིས་ཏཱ་ལི་བན་གྱེན་ལོག་པ་ཚོ་ལ་སྔོན་ཚུད་ཆ་རྐྱེན་མེད་པའི་ཞི་བདེའི་གྲོས་མོལ་གྱི་གྲོས་གཞི་ཞིག་བཏོན་པའི་རྗེས་སུ། ཏཱ་ལི་བན་ནས་མུ་མཐུད་ནས་དམག་འཐབ་བྱེད་རྒྱུར་རྒྱུ་མཚན་མེད་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། པ་ཀི་སི་ཐན་གྱི་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་ནཱ་སེར་ཇན་ཇུ་ཝ་ཡིས་གཟའ་པ་སངས་སྤེན་པའི་ཉིན་མོ་ཨབ་གྷ་ནི་སི་ཐན་ལ་གནས་འཕྲིན་དེ་སྙན་འབུལ་ཞུས་ཏེ། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤ་རབ་གྷ་ནི་ཡིས་ཞི་བའི་གྲོས་གཞི་བཏོན་པ་འདི་ལ་པ་ཀི་སི་ཐན་གཞུང་གི་རྒྱབ་སྐྱོར་ཆ་ཚང་ཡོད་ཅེས་གསུངས་ཡོད་པ་རེད། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་གྱི་གཞུང་གི་ཞི་བདེའི་གྲོས་མཐུན་འདི་ལ་ད་ལྟ་བར་དུ་ཡོངས་གྲགས་སུ་བརྡ་ལན་བྱས་མེད་ཀྱང་། ཨ་མི་རི་ཀ་དང་པ་ཀི་སི་ཐན་གྱི་གཞུང་འབྲེལ་མི་སྣ་ཁག་གིས་ཚོད་དཔག་གནང་དོན་ལྟར་ན། ཏཱ་ལི་བན་གྱིས་ཞི་བདེའི་གྲོས་མོལ་གྱི་ནང་ལ་ཞུགས་རྒྱུ་ཞུགས་མིན་གྱི་ཐད་ལ་བསམ་གཞིག་མུ་མཐུད་བྱེད་བཞིན་པ་རེད། ཡང་བྱང་ཀོ་རི་ཡའི་སྐུ་ཚབ་ཚོགས་པ་ཞིག་གིས་སུའེ་ཏེན་གྱི་ནང་ལ་ཉི་མ་གསུམ་གྱི་གྲོས་མོལ་དེ་དག་མཇུག་སྒྲིལ་གནང་སྟེ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་བར་ལ་ཆེད་དུ་མཇལ་འཕྲད་ཞིག་གནང་སྲིད་པའི་རེ་གཞི་ཇེ་བཟང་དུ་བཏང་བའི་རྗེས་ལ། དེ་རིང་རེས་གཟའ་ཉི་མའི་ཉིན་མོ་ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་གིས་གསར་འགྱུར་བརྒྱུད་ལམ་ཁག་ལ་བརྗོད་དོན་བྱས་ན། བྱང་ཀོ་རི་ཡའི་མཐོ་རིམ་ཕྱི་འབྲེལ་མི་སྣ་ཞིག་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་དང་མཉམ་དུ་མཇལ་འཕྲད་གནང་རྒྱུའི་དོན་དུ་ཧྥིན་ལན་ཡུལ་གྱི་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་གསར་ཁང་ཡོན་ཧེབ་ཀྱིས་བརྗོད་དོན་བྱས་ན། བྱང་ཀོ་རི་ཡའི་ཨ་མི་རི་ཀའི་ལས་དོན་གྱི་ཐོག་ལ་འགན་འཛིན་གཞོན་པ་ཆོ་ཁང་ཨིལ་གྱིས། རྒྱ་ནག་གི་རྒྱལ་ས་པེ་ཅིང་གི་རྒྱལ་སྤྱིའི་གནམ་ཐང་ནས་ཧྥིན་ལན་གྱི་ཕྱོགས་སུ་འགྲུལ་བཞུད་བྱེད་ཀྱི་ཡོད་པ་མཐོང་ཐོས་བྱུང་ཡོད་པ་རེད། ཕྱི་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཨ་མི་རི་ཀའི་ཕྱོགས་ནས་ཨ་མི་རི་ཀའི་ལྷོ་ཀོ་རི་ཡར་གཞུང་ཚབ་ཟུར་པ་ཁེ་ཐ་རིན་སི་ཊི་ཕེན་གཙོས་པའི་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་ཅིག་གིས་བྱང་ཀོ་རི་ཡའི་མཐོ་རིམ་མི་སྣ་ཆོ་ཀོང་ཨིལ་དང་མཉམ་དུ་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་པ་རེད། ཡོན་ཧབ་གསར་ཁང་གིས་བརྗོད་དོན་བྱས་ན། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་ཕྱི་འབྲེལ་མི་སྣ་ཁག་གིས་ཧྥིན་ལན་ཡུལ་གྱི་ནང་ལ་མཇལ་འཛོམས་འདིའི་ཐོག་ལ་ཀོ་རི་ཡའི་ཕྱེད་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་དང་། ཕྱི་ཟླ་4པའི་ནང་ལ་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ཆེས་མཐོའི་དབུ་ཁྲིད་རྣམ་པའི་མཇལ་འཕྲད་ཞིག་དང་། དེ་རྗེས་ཕྱི་ཟླ་5པའི་ནང་ལ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་མི་སྣ་གཉིས་ཀྱི་དབར་ལ་མཇལ་འཕྲད་ཞིག་གི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། ཉེ་ཆར་གཟའ་པ་སངས་ཉིན་མོ་སུའེ་ཏེན་གྱི་གཞུང་ཚབ་ཟུར་པ་སྐུ་ཞབས་ཨོ་ལིབ་སི་ཀུག་གིས་གྲོང་ཁྱེར་ཇི་ནི་ཝའི་ནང་ལ་གསར་འགོད་པར་བཀའ་མོལ་གནང་སྐབས། ཀོ་རི་ཡའི་ཕྱེད་གླིང་གི་ཐོག་ལ་བདེ་འཇགས་ཀྱི་གནས་སྟངས་དེ་ནི་འཛམ་གླིང་གི་ནང་ལ་ད་ལྟ་གནད་དོན་གལ་འགངས་ཆེ་ཤོས་དེ་ཡིན་པ་དེར། གལ་སྲིད་སུའེ་ཏེན་གྱིས་ཀོ་རི་ཡའི་འཁོན་འཛིན་འདི་དག་ལྷིང་འཇགས་ཡོང་རྒྱུར་ཕན་ཐོགས་བྱེད་ཐུབ་ཚེ། འདིའི་ཐད་ལ་ང་ཚོས་འབད་བརྩོན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ཀུན་བཟང་རིག་འཛིན་ལགས་ཀྱིས་གཙོ་སྐྱོང་གནང་བའི་བདུན་རེའི་བགྲོ་གླེང་མདུན་ལྕོག་ལས་རིམ་གསན་གྱི་རེད། ཕྱི་ལོ་1959ཟླ་བ་3པའི་ནང་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་ཆེན་མོ་དེ་བྱུང་ནས། ལོ་འདིའི་ཟླ་བ་3པའི་ཕྱི་ཚེས་17ཉིན། ༸གོང་ས་མཆོག་སྐུ་འཁོར་ཧྲག་བསྡུས་ཤིག་ནོར་གླིང་ཕོ་བྲང་ནས་རྒྱ་གར་ཕྱོགས་ལ་བྲོས་བྱོལ་གནང་དགོས་པའི་གནས་ཚུལ་བྱུང་ཡོད་རེད། ད་ཟླ་བ་འདིའི་ཕྱི་ཚེས་17ཉིན་༸གོང་ས་མཆོག་སྐུ་འཁོར་རྣམ་པ་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་གར་ལ་བྲོས་བྱོལ་གནང་སྟེ། ལོ་ངོ་ཧྲིལ་པོ་59འཁོར་གྱི་ཡོད་པ་དང་། དུས་ཚོད་འདི་དང་སྟབས་བསྟུན་ནས་ཟླ་བ་འདིའི་ཟླ་མཇུག་ལ་བཞུགས་སྒར་རྡ་རམ་ས་ལ་ལ་༸གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་རྗེས་དྲན་གྱི་མཛད་སྒོ་རྒྱས་པོ་ཞིག་འཚོགས་རྒྱུའི་འཆར་གཞི་འདུག་ད་དེ་རིང་གི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་ཝར་ཇི་ནི་ཡ་མངའ་སྡེ་ནང་ལ་གནས་སྡོད་གནང་མཁན་ཐུབ་བསྟན་མཁས་བཙུན་ལགས་གདན་འདྲེན་ཞུས་ཏེ། 1959ལོར་༸གོང་ས་མཆོག་སྐུ་འཁོར་རྣམ་པ་བོད་ཀྱི་རྒྱལ་ས་ལྷ་ས་ནས་བྲོས་བྱོལ་གནང་སྟངས་དང་། བྲོས་བྱོལ་མ་གནང་གོང་གི་ད་གནས་ཚུལ་གྱི་བརྒྱུད་རིམ་དང་བྱུང་རིམ། དེ་ག་ནང་བཞིན་བྲོས་བྱོལ་གནང་དགོས་པ་ག་འདྲ་ཞིག་ནས་ཆགས་ཡོད་པ་སོགས་ཀྱི་ཐད་ལ་བཀའ་མོལ་ཞུ་གི་ཡིན། ༸གོང་ས་མཆོག་ནོར་གླིང་ཕོ་བྲང་ནས་བྲོས་བྱོལ་གནང་བའི་སྐབས་སུ་མཁས་བཙུན་ལགས་སྐབས་དེ་དུས་ནོར་གླིང་ཕོ་བྲང་ལ་ཡོད་པ་དང་། དེའི་སྐབས་ཀྱི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་དཀའ་སྡུག་འོག་གི་བྱུང་བ་བརྗོད་པ་ཞེས་པ་ཞིག་ཁོང་གིས་ལྗགས་རྩོམ་གནང་ཡོད་རེད། དཔེ་དེབ་དེ་དབྱིན་ཡིག་ཐོག་ལ་ཡང་ཕབ་བསྒྱུར་གནང་འདུག་མཁས་བཙུན་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། 59ཟླ་བ་3པའི་ཕྱི་ཚེས་17ཉིན་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་ཧྲག་བསྡུས་ཤིག་ནོར་གླིང་ཕོ་བྲང་ནས་རྒྱ་གར་ཕྱོགས་ལ་བྲོས་བྱོལ་གནང་དགོས་པའི་གནས་ཚུལ་ཞིག་བྱུང་ཡོད་རེད། དང་པོ་འདི་གསུངས་དང་། ༸གོང་ས་མཆོག་སྐུ་འཁོར་རྣམ་པ་3པའི་17ཉིན་མོ་བྲོས་བྱོལ་གནང་རེད། སྐབས་དེ་དུས་མཁས་བཙུན་ལགས་ག་པར་ཡོད་རེད། ད་དེ་དུས་ང་ནོར་བུ་གླིང་གི་རང་ལ་ཡོད་རེད། དེ་དུས་ཙ་ནས། ༸གོང་ས་མཆོག་ད་སྐུ་འཁོར་རྣམ་པ་གཅིག་གིས་རྒྱ་གར་ཕྱོགས་ལ་བྲོས་བྱོལ་གནང་ཡ་ཡིན་པ་དང་། འདི་འདྲའི་གི་གནས་ཚུལ་འདི་ཚོ་ག་དུས་འདྲ་བོ་ཅིག་ཐོས་ཡོད་རེད་པས། དེ་རེད། ད་དེའི་སྐབས་དེ་ཞེ་དྲག་གི་གསང་རྒྱ་ཞེ་དྲག་དམ་པོ་གནང་ཡོད་རེད། རྩ་བའི་ད་སྐབས་དུས་ཙ་ནས་ད་རྒྱ་མིས་ཅིག་བོད་པ་ལ་ཡ་དྲག་གནོན་བྱེད་ཡག་གི་ད་གང་ལྟར་གྲ་སྒྲིག་མ་སོང་ནས་མང་པོ་ཅིག་གི་སྔོན་ནས་ཡོད་པ་འདྲ། ཨ་ནི། དེ་ནས་ཟླ་བ་3པའི་ཚེས་པ་10འི་ཉིན་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་ད་རྒྱ་མིའི་དམག་སྒར་ལ་ཡ་ཅིག་རྒྱུན་ལྡན་མ་ཡིན་པའི་ཐོག་ནས་ཨ་ནི་གདན་འདྲེན་ཞུ་ཡག་གི་དེ་འདྲའི་གནས་ཚུལ་ཞིག་ཐོན། དེ་འདྲས་སོང་ཙང་ད་བོད་མི་རྣམས་ཅིག་རྒྱུན་དུ་བློས་མ་བཟོད་པར་ཨ་ནི་ནོར་བུ་གླིང་ག་ལ་ཡ་རྒྱུག་དེ་བཀག་འགོག་བྱེད་གར་ཡོང་ས་མཚམས་ཞུས། དེ་ནས་བཟུང་སྟེ་ད་ནོར་བུ་གླིང་གའི་མཐའ་འཁོར་ལ་ཡ་ད་ལྷ་སའི་ནང་གི་བོད་པ་ མང་ཆེ་ཞིག་ཨ་ནི་དང་བླངས་ཐོག་ནས་ད་སྲུང་བྱ་ལ་ཡ་བསྡད་པ་རེད་བ། ད་གནས་ཚུལ་དེ་ནས་བཟུང་སྟེ་ད་རྦད་དེ་དེ་བས་ཀྱང་ཨ་ནི་ན་ཛ་དྲག་པོ་ཞེ་པོ་ཆགས། དུས་ཚོད་རིང་ཐུང་མ་གཏོགས་ཅིག་གི་དམག་འཁྲུག་ཅིག་ཡོང་རྒྱུ་ཡིན་པ་ལ་ཐག་ཆོད་ཆོད་བྱས་དེ་འདྲ་ཞིག་རེད། དེ་འདྲ་ཞིག་ཡོད་པའི་སྒང་ལ་ཡ་ད་ཅིག་གི་གཞུང་གི་མཛད་གཙོ་ཚོ་ལ་ད་ག་སོང་ར་ཐུགས་འཚབ་ཡོད་དེ་ཡོད། ང་ཚོ་རྒྱུན་ནས་ད་སྐབས་དེ་དུས་བསམ་ཡས་དེ་འདྲ་རེད། དེ་ལས་ཅིག་གི་ད་དམག་འཁྲུག་ལངས་པ་ཡིན་ན་ད་ག་འདྲ་རེ་ཆགས་ཡོང་བསམ་དེ་འདྲ་གི་བློ་ངལ་མང་པོ་ཞིག་ཡོད་རེད། ད་ཡིན་ནའི་ཅིག་གི་སྐྱབས་མགོན་རིན་པོ་ཆེ་ཚེས་པ་8་དགོང་དག་དེ་གློ་བུར་ཆིབས་བསྒྱུར་གནང་རེད་བ། ད་དེ་འདྲ་ཅིག་གི་རྩ་བ་རུ་ད་ནོར་བུ་གླིང་ནས་ཅིག་གི་ཐོན་གནང་ཡག་གི་དེའི་སྔོན་ལ་ཡ་ཚོགས་འདུ་ཁག་དེ་གླེང་ཕྱོགས་རུ་དེ་འདྲ་བྱུང་བ་རེད། དེ་འདྲ་ཞིག་མི་གང་ག་བསམ་ཚུལ་ཡོད་རེད་དེ། དུས་ཚོད་དེ་འདྲ་ཞིག་ཕེབས་ཡོད་རེད་བསམ་ས་སུ་ཅིག་སྣང་བ་ལ་ཡོད་མ་རེད་པ། ཨ་ནི་ང་ཤེས་ཡག་དེ་ཚེས་པ་8་དགོང་དག་མ་རེད། འདིའི་སང་ཉིན་ཚེས་པ་9འི་ཉིན་དེ་ངས་ཤེས་སོང་། བྱས་ན་ཕྱི་ཚེས་17་མ་18་ཉིན་དེ་ངས་ཤེས་སོང་། 17་དགོང་དག་ཕེབས་པ་རེད་པ། ད་དེའི་སྐབས་དེ་ལ་ཡ་ང་དུས་ཚོད་ཚང་ནས་ད་ལྟ་ནོར་བུ་གླིང་གི་ཁམས་གསུམ་ཟིལ་གནོན་ཞོ་སྟོན་ལྟར་ད་འཁྲབ་སའི་དེ་རྒྱ་ཕིབས་ཡོད་ས་གཟིམ་ཆུང་འདུག་ཨ། དེའི་འོག་དེ་ང་ཚོ་རྩེ་དྲུང་ཁག་ཅིག་བྱས་སྐུ་སྲུང་དམག་མི་ཁག་ཅིག་ཡོད། སྐུ་སྲུང་དམག་མི་དེ་གའི་ནམ་རྒྱུན་རྟ་དམག་བྱས་བྱས་སྐུ་མདུན་ག་པར་ཆིབས་བསྒྱུར་གནང་ནས་དེའི་སྐུ་སྲུང་ལ་བཅར་དགོས་མཁན་གྱི་ཧྲག་སྒྲུག་རྒྱབ་བཞེངས་མཁན་གྱི་དེ་དམག་མི་ཁག་ཅིག་ཡོད་རེད། དེ་འདྲ་བྱས་དེའི་དགོང་དག་དེ་ལ་ཡ་དམག་མི་དེ་གའི་དུས་ཚོད་དེ་ཡོང་མཁན་མི་འདུག་ག་རེ་ཡིན་ན་བསམ་དོགས་པ་རེ་ཅིག་ཟ་སོང་། དེ་ནས་གང་འཚམ་ས་ལ་ཡ་བོད་གཞུང་གི་བཀའ་བློན་རྣམ་པ་ཚོ་སྐོར་གཡེང་ཅིག་ལ་ཕེབས་སོང་། དུས་ཚོད་ཟིན་ན་སྐོར་གཡེང་ཕེབས། ཨ་ནི་དེའི་དགོང་དག་དེ་བཀའ་བློན་ཟུར་ཁང་གིས་ང་ཚོ་ལ་ཡ་གསུངས་པ་ཅིག་གསལ་པོ་ཞེ་པོ་དྲན་གྱི་འདུག་ད་དུས་ཚོད་ཟིན་ན་རྒྱ་མིའི་བྱེད་སྟངས་དེ་ཨ་ནི་ཞོགས་ཀ་ནམ་སྨད་ལ་ཡ་ཨ་ནི་ད་ཅིག་དྲག་གནོན་བྱེད་ཡག་གི་གོམས་གཤིས་ཅིག་ཡོད་རེད། ཨ་ནི་ནམ་སྟོད་གལ་ཅིག་མར་ཁྱེད་ཚོ་ལྷོད་པོ་བྱས་ཨ་ནི་ལྷིང་འཇགས་བྱེད་པོ་བྱས་སྡོད་ཨ་ཟེར་བྱས་དེ་འདྲས་གསུང་གི་འདུག་བྱས་ཙང་དེ་འདྲས་བྱས་ཙང་ང་ཚོ་སྣང་མེད་བྱས་འདུག་བསྡད། ཡིན་ནའི་ད་རྒྱུན་ལྡན་མ་ཡིན་པའི་གནས་ཚུལ་འདི་ཅི་ངེས་ཅིག་བྱུང་སོང་ང་རའི་ཐོག་ནས་འདུག་བལྟས་ད་ལྟ་དྲན་གསོ་བྱེད་དུས་ཙ་ནས། རྒྱུན་ལྡན་མ་ཡིན་པའི་གནས་ཚུལ་ག་རེ་ཞིག་བྱུང་ཡོད་རེད་སྐབས་དེ་དུས། བཀའ་བློན་ཚོ་ནམ་རྒྱུན་དེ་ད་དེའི་གོང་གི་ཉིན་མོ་ཁ་ཤས་ཤིག་ནང་ལ་ཡ་ཕེབས་མཁན་ཡོད་མ། དེའི་དགོང་དག་དེ་ཅིག་གི་ན་བཟའ་ཚོ་འཇམ་ཆ་རེ་ཕེབས་བྱས་སྐུ་ཡང་ཅིག་ལ་ཅིག་ཕེབས་སོང་ཨ། དེ་བྱས་དེ་ནས་གང་བྱུང་ས་ནས་ནོར་བུ་གླིང་གའི་ནང་ལ་ཡ་མོ་ཊ་ཊག་ཅིག་ཊག་ཅིག་སླེབས་ནས་ད་ལྟ་དྲུང་ཆེ་ཚོགས་སའི་ཁ་ཐུག་དེ་ཡ་ཊག་ཅིག་བཀག་ག་རེ་ཡིན་ན་བསམ། ད་ནམ་རྒྱུན་དེའི་གོང་དེ་དགོང་མོ་ཕྱི་ཉིན་ཞིག་ཡ་ད་རྫས་མདེལ་དབོར་མཁན་དེ་འདྲས་ཡོང་གི་འདུག་དེ་འདྲས་ཅིག་ཡིན་པ་རེད་བསམ་ས་རེ་ཞིག་དྲན་སོང་། ད་གཙོ་ཆེ་ཤོས་དེ་སྐུ་སྲུང་དམག་མི་དེ་གས་དེ་དེའི་དགོང་དག་དེ་ཡོང་ཡ་མི་འདུག་ཨ། ད་སྐབས་དེ་དུས་ཅིག་གི་ནོར་བུ་གླིང་ག་ཁུལ་གྱི་གནས་སྟངས་དེ་ཛ་དྲག་ལོས་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཕྱི་ལོགས་ལ་མི་མང་འདུ་འཛོམས་བྱེད་མཁན་མི་མང་གྲངས་འབོར་འདྲ་བོ་ཅིག་ག་ཚོད་ཡོད་རེད། བྱས་ཙང་ད་ད་ལྟ་ཞུས་སོང་ཨ། ཨ་ལས་སྔོན་ལ་ཡ་མི་མང་འདུ་འཛོམས་བྱ་དུས་ཚེས་པ་འདིའི་ཉིན་དེ་རེད་པ། ད་ 10་ཉིན་མོ། 3་པའི་10འི་ཉིན་མོ་དེ་རེད་པ། རེད་པ། དེ་ནས་འདུ་འཛོམས་བྱེད་ཡ་དེ་དེ་ནས་བྱས་ནས་ཨ་ནི་ད་ནོར་བུ་གླིང་གའི་མཐའ་སྐོར་དུ་རྦད་དེ་ད་མི་མང་དང་བླངས་ཀྱི་དྲག་ཆས་སྤྲས་བྱས་མཐའ་སྐོར་བསྡད་ཡོད་རེད། མཐའ་སྐོར་བསྡད་ཡོད་རེད། བྱས་ཙང་ད་གང་ལྟར་གནས་སྟངས་ད་དེ་འདྲས་ཅིག་རེད་པ། ཛ་དྲག་པོ་དེ་འདྲས་ཅིག་རེད། འདུག་སེ་རེད། ཨ་ནི་དེ་དུས་ཙ་ན་ད་ང་ཚོ་གཞུང་ཞབས་མང་ཆེ་ཅིག་ནོར་བུ་གླིང་ག་ནང་ཡ་ད་དྲག་ཆས་སྤྲས་བྱས་ད་སྲུང་བྱེད་ལ་ཡ་ཡོད་རེད། ཨ་ནི་དེའི་སྐབས་དེ་ལ་ཡ་ད་ལྟ་ཛ་དྲག་བཀའ་བཀོད་ཁང་ཟེར་མཁན་ཅིག་ཟུར་དུ་ལས་ཁུངས་ཅིག་བཙུགས་ཡོད་རེད། ད་གང་ལྟར་དམག་འཁྲུག་ཅིག་ལངས་རྒྱུ་ཡིན་པའི་གནས་སྟངས་ད་ག་རང་རེད། ད་མཁས་བཙུན་ལ་སྐབས་དེ་དུས་སྲུང་བྱ་གནང་ནས་བཞུགས་ཡོད་རེད། ང་སྲུང་བྱ་བྱས་བྱས་བསྡད་ཡོད་རེད། ང་ཚོ་གཞོན་པ་དེ་ག་གང་ག་བཀོད་སྒྲིག་གནང་ཡོད་རེད་པ། ད་དེའི་སྐབས་དེ་གང་ལྟར་གཞུང་ཞབས་ཚེས་པ་10་ནས་ད་མི་མང་འོས་ལངས་བྱས་པ་དེ་ནས་བཟུང་སྟེ། ད་དཔེར་ན་གཞུང་ཞབས་ནང་ཆ་བཞག་ན་མི་མང་གི་དགོས་འདུན་ལྟར་ཨ་ནི་རྦད་དེ་རྒྱབ་གཉེར་ཐ་དད་རྦད་དེ་འབྲེལ་བ་གཙང་མ་ཡིན་ཟེར་བྱས་ས་ཡིག་ཅིག་དང་བཞག་དེ་འདྲས་བྱས་པ་རེད། ད་མི་མང་གང་ག་མི་སྒེར་འདུ་འཛོམས་བྱས་མི་སྒེར་དྲག་ཆས་སྤྲས་བྱས་སླེབས་བསྡད་པ་རེད། བྱས་ཙང་གང་ལྟར་གནས་སྟངས་རུ་ཁོ་ཛ་དྲག་པོ་ཞེ་པོ་ཅིག་རེད། ད་ལྷག་པར་དུ་ཚེས་པ་8་ཀྱི་ཉིན་མོ་དེ་ལ་ཡ། རྒྱུན་ལྡན་མེད་པ་གཅིག་ག་རེ་ཟེར་ན། དེའི་སྔོན་ལ་ཡིན་ན་ནོར་བུ་གླིང་གའི་ནང་ལ་ཡ་ཡར་འགྲོ་མར་འགྲོ། ཡར་འགྲོ་མཁན་མར་འགྲོ་མཁན་ཡོད་རེད་པ། ད་ནོར་བུ་གླིང་གའི་ནང་ལ་ཡ་བསྡད་མཁན་དེ་གས། དེའི་ཉིན་མོ་ནས་བཟུང་སྟེ་ཡར་མར་ཡར་འགྲོ་མར་འགྲོ་རྒྱུན་སུ་གཅིག་བཏང་ཡོད་མ་རེད། ཚེས་པ་8་ཀྱི་དགོང་དག་དེ་ནས། དེ་ནས་ཕྱི་ཚེས་སང་ཉིན་བར་དུ་ལ་ཡ། ནོར་བུ་གླིང་གའི་གཡས་གཡོན་ལ་ད་གང་ལྟར་མི་མང་སྐྱ་སེར་ད་སྟོང་ཚོ་མང་པོ་ཅིག་འདུ་འཛོམས་བྱེད་འགོ་བཙུགས་རེད། གསུང་ངེས་བྱས་པ་ཡིན་ན་རྒྱ་ནག་གི་དམག་སྒར་ལ་གོང་ས་མཆོག་ཅིག་གི་ལྟད་མོ་ཅིག་ལ་གདན་འདྲེན་ཞུས། འདི་རྗེས་སུ་ད་གང་ལྟར་མི་མང་འདུ་འཛོམས་བྱེད་འགོ་བཙུགས་རེད་ལབ་ཡ་དེ་ད་གང་ལྟར་ལོ་རྒྱུས་ནང་ལ་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ག་འདྲ་བྱས་ནས་འགོ་བཙུགས་རེད་པས། འདི་གི་གནས་སྟངས་དེ་ག་འདྲ་བྱས་ནས་བྱུང་རེད་པས། བྱས་ཙང་འདི་ཞུས་ཡིན་པ། ད་ལྟ་གོང་ཞུས་པ་གནས་སྟངས་འདི་རྩ་བ་ཁོ་ར་ད་རྒྱ་བོད་གཉིས་ཛ་དྲག་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། གནས་སྟངས་ཁོ་ར། དེ་འདྲ་ཅིག་སྒང་ལ་ཡ་ཨ་ནི་ཟླ་བ་3པའི་ཚེས་པ་10ཉིན་མོ་དེ་ད་རྒྱ་མིའི་དམག་སྒར་ལ་ཡ་གཟིགས་མོ་ལ་དང་ཕེབས་རྒྱུ་གཏན་འཁེལ་འཁེལ་འདི་རེད། བྱས་ཙང་དེ་འདྲའི་གནས་ཚུལ་མར་འཁྱར་ཡོང་དུས་ད་བོད་མི་ཚོ་རྒྱུན་ནས་བློས་མ་བཟོད་པ་ཨ་ནི་དེའི་ཉིན་མོ་དེ་ཕྱག་འཚལ་ཞུ་གར་ཡོང་བ་རེད་པ། ནོར་བུ་གླིང་ག་ཚེས་པ་10ཉིན་མོ་དེ་ཡ། དེ་ནས་བཟུང་བ་དེ་ད་གང་ལྟར་རབ་དེ་ཨ་ནི་མི་མང་གིས་ཨ་ནི་ནོར་བུ་གླིང་གའི་མཐའ་འཁོར་བྱས་ཏེ་ད་གང་ལྟར་དེ་སྲུང་སྐྱོབ་བྱས་བྱས་འདུག་སེ་བསྡད་ནས་ཨ་ནི། ད་གང་ལྟར་དམག་འཁྲུག་ཅིག་སྒུག་བསྡད་པ་བཟོ་བྱས་བྱས་འདུག་ཆགས་པའི་གནས་སྟངས་རེད་ཁོ། ད་ལྟ་གོང་ལ་མཁས་བཙུན་ལགས་ཀྱིས་འདི་ཅིག་གསུངས་རེད། མི་མང་གི་དགོས་འདུན་ཟེར་ཅིག་གསུངས་རེད། སྐབས་དེ་དུས་ད་འགོ་ཁྲིད་མཁན་འདི་འདྲས་ཡོད་རེད་ཡོད་མ་རེད། འདི་དང་སྦྲགས་ནས་ཅིག་རང་དབང་སྒེར་ལངས་ཀྱི་ནང་ལ་མཉམ་ཞུགས་བྱེད་མཁན་ཚོ་གི་དགོས་འདུན་གཙོ་བོ་དེ་ག་རེ་སྟོན་གྱི་ཡོད་རེད། རྩ་བའི་ཁོ་རང་དང་བླངས་དེ་གས་ལ་ཡ་ལྷ་ས་མི་གས་འབྱོར་རེད་པ། ད་དེ་དུས་ཙ་ནས་ད་ལྷ་ས་ནང་ལ་ཡ་རྒྱུན་དུ་ནས་ད་ཆོལ་ཁ་གསུམ་གང་གའི་མི་ཡོད་རེད། ལྷ་ས་ཟེར་མཁན་ཁོ་རང་ད་གང་ལྟར་རང་བཙན་དེ་ཤག་འདུག་ག་ཞིག་ཡིན་ན་ནིའུ་ཡོག་བཟོ་འདྲ་ཅིག་རེད། ད་མི་འདྲ་མི་འདྲ་མང་པོ་ཡོད་རེད། ད་མི་གས་སླེབས་དུས་ཙ་ནས་ད་ནོར་བུ་གླིང་གའི་མཐའ་སྐོར་ཁ་ལ་ཡ་སྲུང་བྱ་ལ་བསྡད་པ་རེད་པ། སྲུང་བྱ་ལ་བསྡད་དུས་ཙ་ནས་ས་ཁུལ་སོ་སོ་བགོ་བཤའ་བརྒྱབ་བྱས་ཨ་ནི་ནང་ལོགས་ལ་སྒྲིག་འཛུགས་རེ་ཅིག་ཆགས་རང་བཞིན་གྱིས་ལྷ་ས་དང་བླངས་འདི་གས་འདི་ས་ཆ་དེ་ཡིན་ད། ཨ་ནི་ཅིག་གི་མདོ་སྟོད་ས་ཆ་འདི་གས་དེ་ཡིན་ད། མདོ་སྨད་ས་ཆ་འདི་གས་དེ་ཡིན་ད་ཟེར་བྱས་སྒྲིག་འཛུགས་རེ་ཅིག་རང་བཞིན་གྱིས་ཆགས་དེ་འདྲ་ཆགས་པ་རེད། བྱས་ཙང་ས་ཆ་ཁོ་སོ་སོའི་ཕྱོགས་བགོས་ཅིག་བྱས་དེ་འདྲ་བྱས་སྲུང་སྐྱོབ་ཅིག་བྱས་འདུག་སེ་བསྡད་པ་རེད། ལོ་རྒྱུས་ཁག་ལ་བལྟས་པ་ཡིན་ན་3པའི་17ཉིན་མོ་གོང་ས་མཆོག་ད་སྐུ་འཁོར་ཧྲག་བསྡུས་ཅིག་ནོར་བུ་གླིང་ག་ནས་བྲོས་བྱོལ་གནང་དགོས་ཡས་ཀྱི་འཕྲལ་གྱི་རྒྱུ་རྐྱེན་དེ་3པའི་17གྱི་ད་ཉིན་རྒྱབ་འདྲ་བ་ཅིག་ལ་ནོར་བུ་གླིང་གའི་སྒང་ལ་མེ་སྒྱོགས་གཉིས་བརྒྱབ་པ་རེད་ཟེར་གྱི་གནས་ཚུལ་ཅིག་ད་གང་ལྟར་ལོ་རྒྱུས་ཁག་ནང་ལ་ཐོན་ཡོང་གི་འདུག་འདི་འདྲ་ཅིག་རྣམ་པ་ཚོ་ཕར་ལ་ཞུ་བའི་སྐབས་ལ་དོ་སྣང་བྱུང་སོང་བས། ད་ག་རང་རེད། ད་ངས་འདི་ད་ལྟ་རིམ་པས་ཞུ་དགོས་བསམ་སོང་། འདི་སྐོར་ལ་ཅིག་གསུངས་དང་། གནས་དུས་ཛ་དྲག་དྲག་པོ་འདི་འདྲ་ཞིག་ཡོད་རེད་པ། དེ་འདྲ་ཞུ་བཞིན་པའི་སྒང་ལ་ཡ། ད་ནོར་བུ་གླིང་གའི་གཡས་གཡོན་ལ་དེའི་གཡས་གཡོན་དུ་བ་ལ་ཡ་ད་རྒྱ་མིའི་ཅིག་དམག་མི་ཡིན་པའི་བཟོ་འདྲ་པོ། ཞི་བའི་མི་ཡིན་པའི་བཟོ་འདྲ། འདི་འདྲ་གང་ལྟར་ཅིག་གློག་སྐུད་ཀྱི་ཁ་པར་སྐུད་པ་ཁྲིད་མཁན་ཡིན་བཟོ་འདྲ་པོ། ཐིག་ཚད་རྒྱག་མཁན་ཡིན་བཟོ་འདྲ་པོ། གང་ལྟར་ཅིག་ནོར་བུ་གླིང་གའི་གནས་སྟངས་ལ་ཡ་ཉམས་ཞིབ་བྱེད་མཁན་མི་འདི་འདྲ་མང་པོ་ཅིག་ནོར་བུ་གླིང་གའི་གཡས་གཡོན་ལ་ཡ་སླེབས་པ་རེད། དེ་གཅིག་ལས། དེའི་སྒང་ལ་ཡ་ད་ལྟ་ཚེས་པ་ད་ལྟ་ལྷ་སའི་བྱང་ངོས་ཕྱོགས་ཀྱི་མོ་ཊའི་ཊེག་སི་ནས་མེ་སྒྱོགས་བརྒྱབ་བྱས། མེ་སྒྱོགས་ཁ་ཤས་ཤིག་བརྒྱབ་སོང་ང་། མེ་སྒྱོགས་བརྒྱབ་བྱས་མེ་སྒྱོགས་གཅིག་གཉིས་ཤིག་ད་ཚུར་བརྙབ་ཡོད་མ་རེད། གནམ་ལུག་འདི་འདྲ་བརྒྱབ་མིན་འགྲོ། ནོར་བུ་གླིང་གའི་ལྕགས་རི་བྱང་གི་འཁྲིས་ད་ག་ཡར་བབས་བྱས་མེ་སྒྱོགས་དེའུ་ཁ་མ་བཞག་པར་བསྡད་བཞག་དེ་ཚོ་ཟེར་ན་ང་ཚོས་དངོས་སུ་མཐོང་བྱུང་། དེ་འདྲས་ད་གནས་སྟངས་དེ་འདྲས་ཆགས་བསྡད་པ་དེའི་སྐབས་དེ་ལ་ཡ། རེད། ད་འཕྲལ་རྐྱེན་ཟེར་ན་མི་འདུག་ཕྱིའི་ལྟ་དུས་ཟེར་ན་འཕྲལ་རྐྱེན་དེ་འདྲས་ཅིག་རེད་པ། ད་ནང་དོན་མི་ད་གང་ལྟར་འདི་མཛད་གཙོ་གཙོ་བོར་བརྩིས་ཚོང་མཁན་བཞེས་མཁན་དེ་ཚོའི་གནས་སྟངས་དེ་འདྲས་ཞིག་བར་ཡ་ནོར་བུ་གླིང་གའི་ནང་ལ་ཅིག་གི་མུ་མཐུད་ནས་བཞུགས་ཐུབ་ཡ་མེད་པ་ཞིག་ད་ གནས་སྟངས་ཅིག་ཆགས་རེད་པ། ཡོད་ཀྱི་རེད་པ། དེའི་དགོང་དག་འདུག་སེ་ཅིག་གནང་རེད། གོང་ས་མཆོག་ད་ཅིག་གི་ཕྱི་ཚེས་8ཉིན་མོ་ནོར་གླིང་ཕོ་བྲང་ནས་ཅིག་གི་བྲོས་བྱོལ་གནང་བའི་སྐབས་སུ་གོང་ས་མཆོག་གི་ལྷན་དུ་བྲོས་བྱོལ་གནང་མཁན་གནད་ཡོད་མི་སྣ་སུ་སུ་འགྲོ་བཞིན་ཡོད་རེད། གཙོ་བོར་དེ་ནི་དེའི་སྐབས་ཀྱི་ད་སྒྲིག་འཛུགས་ཟེར་ནས་མི་འདུག་དེ་ཐུགས་འགན་བཞེས་མཁན་གཙོ་བོ་དེ་ནི་ཕ་ལྷ་མགྲོན་གཉེར་ཆེན་མོ་རེད། ཕ་ལྷ་མགྲོན་གཉེར་དེའི་སྔོན་ལ་ཡིན་ད་གནས་ཚུལ་ཛ་དྲག་པོ་དེ་འདྲ་ཡིན་དུས་ཟེར་ནས་གཞུང་གི་མཛད་གཙོ་མང་པོ་ཞིག་བཀའ་བསྡུར་གནང་ཅིག་མང་པོ་ཞིག་གནང་ཡོད་རེད་པ། ད་དེའི་སྐབས་དེ་གནས་སྟངས་ཁོ་ར་དེ་འདྲ་བྱེད་ཡག་གི་དུས་ཚོད་ཁོ་ར་ཡོད་མ་རེད་པ། དུས་ཚོད་ཡོད་མ་རེད་ལ་མི་མང་པོ་ཅིག་ལ་གྲོས་བསྡུར་བྱས་ན་ནི་གསང་བ་ཕྱི་ལ་ཤོར་གི་རེད་པ། རེད་པ། བྱས་ཙང་གཙོ་བོ་དེ་ཕ་ལྷ་མགྲོན་གཉེར་ཆེན་མོ་གིས་ཐུགས་འགན་བཞེས། ཕ་ལྷ་མགྲོན་གཉེར་ཆེན་མོ་གིས་སྒྲིག་འཛུགས་མུ་སུ་ནས་གནང་། ད་ཁོ་རང་གིས་ད་ནམ་རྒྱུན་བློས་འཁེལ་བའི་མི་སྣ་ཁ་ཤས་བྱས། དེ་གས་དེ་ཨ་ནི་འཆར་གཞི་ཏོག་ཙམ་བཀོད་དེ་འདྲ་བྱས། འདི་ཚོས་བཀའ་ཤག་ལ་ཡར་སྙན་སེང་ཞུས། བཀའ་ཤག་བརྒྱུད་ནས་རྒྱལ་བ་རིན་པོ་ཆེ་ད་ཕེབས་ན་མ་གཏོགས་འགྲིག་གི་མི་འདུག་འདུག་ཟེར་གནས་ཚུལ་དེ་འདྲ་གཏན་འཁེལ་བ་རེད་པ། དེ་རེད། བཀའ་ཤག་བྱས། སུད་སི་ཆོལ་གསུམ། སུད་སི་ལྗོངས་དེ་གས་བྱས། ཨ་ནི་ཡབ་གཞིས་སྐུ་འཁོར་དེ་གས་བྱས། གཙོ་ཆེ་ཤོས་དེ་གས་རེད། ཨ་ནི་མེད་ད་ཅིག་གི་འགན་འཁྱེར་མཁན་དེ་འདྲའི་ཁ་ཤས་ཅིག་ཡོད་རེད་པ། དེ་གས་དེ་བྱས་བྱས་གང་ལྟར་གཙོ་བོ་རེད་པ། དེ་གས་དེ་མི་སྣ་གནད་ཡོད་མི་སྣ་ས་ད་དེ་གས་དེ་ཆགས། གོང་ས་མཆོག་ནོར་གླིང་ཕོ་བྲང་ནས་ཕེབས་པའི་ཆིབས་ཐོན་གནང་བའི་སྐབས་སུ་ནོར་གླིང་གི་གཡས་གཡོན་ལ་ད་མི་མང་འདུ་འཛོམས་ཆེ་བ་ཅིག་གི་ད་སྟོང་ཕྲག་ཁ་ཤས་ཅིག་ཡོད་དུས་ཙམ་པ་དང་བླངས་པ་ཚོ་གིས་གོང་ས་མཆོག་ཆིབས་ཐོན་གནང་བའི་སྐོར་གྱི་གནས་ཚུལ་དེ་ག་འདྲ་ཞིག་ནས་དོ་སྣང་བྱུང་ཡོད་རེད། ད་རྣམ་པ་ཚོ་གཞུང་ཞབས་ཡིན་དུས་ཙམ་པ་གནས་ཚུལ་དེ་ཚོ་སྔོན་ལ་མཁྱེན་ཡོད་ཀྱི་རེད། ནོར་གླིང་གི་ཕྱི་ལ་བཞུགས་པའི་མི་མང་ཚོ་གིས་ག་དུས་ཙམ་ཅིག་མཁྱེན་ཡོད་རེད། རྩ་བ་ཁོ་རང་ཁྱོན་ནས་ཤེས་ཡོད་མ་རེད། ད་སུ་གཅིག་གིས་ཤེས་ཡོད་མ་རེད། དེའི་དགོང་དག་དེ་ལ་ཡ། ད་ལྟ་ངས་ཞུ་ཞུ་ང་ཚོས་ཤེས་ཡོད་མ་རེད་པ། ད་ང་ཚོ་གོ་ར་བ་ཡིན་པའི་ཁུལ་དེ་ད་གང་ལྟར་གསང་བ་དམ་པོ་ཞེ་པོ་ཅིག་བྱས་ཆིབས་བསྒྱུར་གནང་རེད། དེའི་སྐབས་དེ་ལ་ཡ་གཞན་དག་ཕར་བཞག་ནས་ཨ་ནི་གཅིག་གི་ཆིབས་པ་དང་ཆིབས་གྲལ་བརྒྱུད་ནས་ཕེབས་དགོས་རེད་པ། མོ་ཊ་ནི་ཡོད་མ་རེད། བྱས་ཙང་ནམ་རྒྱུན་ད་ནོར་བུ་གླིང་གའི་ནང་ལ་ཆིབས་གྲལ་ལ་ཡ་ཆིབས་པ་དང་མང་པོ་ཡོད། དེ་ཚོ་བེད་སྤྱོད་མ་བཏང་བྱས་དེ་ཚོ་གང་ག་གྲ་སྒྲིག་འདི་ཀུན་བདེ་གླིང་ཟ་ས་གི་གྲ་སྒྲིག་གནང་བྱས་ཀུན་བདེ་གླིང་བླ་བྲང་ནས་གྲ་སྒྲིག་བྱས། བྱས་བྱས་གང་ལྟར་གསང་བ་ཞེ་པོ་བྱས་ཕེབས། ཨ་ནི་རྒྱལ་བ་རིན་པོ་ཆེ་ཅིག་གི་ན་བཟའ་དེ་ཚོ་ཅིག་གི་དཀྱུས་མ་ཞེ་པོ་ཅིག་བཞེས། དམག་མི་དེ་འདྲ་ཡིན་པའི་ཁུལ་བྱས། ཨ་ནི་ད་ལྟ་ཕེབས་པ་རེད། ཨ་ནི་དེའི་སྐབས་དེ་ནོར་བུ་གླིང་ཁ་ཅིག་གི་ལྕགས་རི་དཀྲུག་མཁན་སྒོ་དཀྲུག་མཁན་སུ་གཅིག་ཤེས་ཀྱི་ཡོད་མ་རེད། ཤེས་ཡོད་མ་རེད། གོང་ས་མཆོག་སྐུ་འཁོར་ལྷན་རྒྱས་གསུམ་པའི་ད་གང་ལྟར་ཕྱི་ཚེས་བརྩིས་པ་ཡིན་ན་17་ཆགས་ཀྱི་ཡོད་རེད། བོད་ཚེས་བརྩིས་པ་ཡིན་ན་8་ཉིན་མོ་ཆིབས་ཐོན་གནང་བའི་ནོར་བུ་གླིང་ཁ་ནས་ཆིབས་ཐོན་གནང་གྲུབ་པའི་རྗེས་ལ་ནོར་བུ་གླིང་ཁའི་གནས་སྟངས་དེ་ག་འདྲ་ཞིག་ག་རེ་ཆགས་རེད་པས། ཚེས་པ་17་ཉིན་མོ་དེ་ཆིབས་བསྒྱུར་གནང་རེད་བ། 17་ཉིན་མོ་དེ་གནང་ནས་17་ནས་18་19་བར་དུ་རྦད་དེ་ནོར་བུ་གླིང་ཁ་ནས་ཡར་མར་འགྲོ་འོང་རྦད་དེ་བཀག་པ་རེད། དེ་གནས་ཚུལ་དེ། ད་དེ་ནས་སང་ཉིན་དེ་ལ་ཡ་ཚེས་པ་8་ཚེས་པ་9འི་ཉིན་མོ་དེ་ནོར་བུ་གླིང་ཁའི་ཨ་ནི་ཞབས་བརྟན་ལྷ་ཁང་ནང་ནམ་རྒྱུན་ཚོགས་འདུ་ཚོགས་ས་ཅིག་ཡོད་རེད། དེའི་ནང་ལ་ཡ་ད་གཞུང་ཞབས་གང་ག་ཨ་ནི་ཚོགས་འདུ་ཡོད་ཟེར་བྱས་དེ་འདྲའི་བརྡ་བཏང་སོང་། ཨ་ནི་ང་ཚོ་དེ་དུས་ཙ་ན་ཚོགས་འདུ་ལ་བཅར་ཡིན། ཚོགས་འདུ་ལ་བཅར་དུས་ཙ་ན་ད་དེའི་ཉིན་མོ་དེ་ལ་ཡ་ད་གང་ལྟར་དེ་རྒྱལ་བ་རིན་པོ་ཆེ་ཕྱི་ལ་ཡ་ཆིབས་བསྒྱུར་གནང་ཁོ་ཁྱབ་བསྒྲགས་ཅིག་བྱེད་དགོས་རེད་པ། ཁྱབ་བསྒྲགས་ཁོ་དུས་ཚོད་ཁོ་རན་པོ་ཕྱི་ལ་ཡ་བྱེད་དགོས་ཀྱི་ཡོད་རེད་པ། རེད་པ། ད་སྔ་སང་སང་ནས་བྱས་པ་ཡིན་ན་ནི་ད་རྒྱ་མིས་ལམ་སང་ཤེས་པ་ཡིན་ན་ད་ནི་རྗེས་འདེད་དང་གང་མིན་ཙང་ཆགས་ཀྱི་རེད་པ། ད་གང་ལྟར་འདི་ཁྱབ་བསྒྲགས་བྱས་ཨ་ནི་ཅིག་གིས་ནོར་བུ་གླིང་གི་མཐའ་འཁོར་ལ་ཡོད་པའི་མི་མང་དེ་ག་རང་བཞིན་གྱིས་སོ་སོ་སོའི་གནས་ལ་ཡ་འགྲོ་དགོས་ཡ་ཅིག་ད་གཞུང་གི་མཛད་གཙོ་ཚོའི་དགོངས་པ་ལ་ཡ་དེ་འདྲས་ཡོད་རེད། ཡིན་ནའི་ཨ་ལས་ཁྱབ་བསྒྲགས་བྱེད་སྟངས་འདི་ད་ཕྱི་ནང་གསང་གསུམ་མང་པོ་བྱེད་དགོས་རེད་པ། བྱས་ཙང་ཨ་ནི་ང་ཚོ་འགྲོ་དུས་ཙ་ན་ད་ཕལ་ཆེར་ཚེས་པ་9་ཡིན་ན་10་ཡིན་ན་དེ་ཚོགས་འདུར་བཅར་དུས་ཙ་ན་ད་ཚོགས་འདུ་དེ་ཡང་གནད་དོན་གལ་ཆེན་པོ་ཅིག་ཁྱབ་བསྒྲགས་བྱེད་ཡག་ཡོད། དེ་རིང་ལམ་སང་བྱས་པ་ཡིན་ན་གནད་དོན་ང་རང་ཚོ་བོད་པའི་ལུགས་སྲོལ་ཡ་ད་ཚེས་གྲངས་མང་པོ་བརྩི་ཡག་ཡོད་རེད་པ། ཚེས་པ་ཨོ་དེ་དུས་ཙ་ན་ཡན་གུང་ཟེར་དེ་འཁེལ་གྱི་ཡོད་རེད། དེའི་བྱ་བ་གལ་ཆེན་པོ་དེ་འདྲ་ད་ཁྱབ་བསྒྲགས་བྱེད་མ་ཉན་པར་བྱས་ཙང་དེ་རིང་ཡན་གུང་འཁེལ་གི། ཨ་ནི་སང་ཉིན་རེ་གནངས་ཉིན་ག་རེ་དེ་འདྲ་ཅིག་ཡ་ཨ་ནི་ཚོགས་འདུ་ཚང་མ་ཁྱབ་བསྒྲགས་བྱེད་ཀྱི་ཡིན། འཛོམས་རོགས་བྱེད་ཟེར་དེ་འདྲའི་བཀའ་གནང་སོང་། དེ་དུས་ཙ་ན་ཁྱབ་བསྒྲགས་གནང་ཡིན་པའི་ཁུལ་དེ་དེའི་གནང་ལོང་མ་བྱུང་གོང་ནས་ད་གང་ལྟར་རྒྱ་མིས་མེ་སྒྱོགས་བརྒྱབ་བྱས་ཨ་ནི་དྲག་གནོན་བྱས་པ་རེད་པ། མཁས་བཙུན་ལགས་སྐབས་དེ་དུས་ནོར་བུ་གླིང་ག་ལ་བཞུགས་ཡོད་རེད། འདི་དང་སྦྲགས་ནས་ནོར་བུ་གླིང་གའི་གཡས་གཡོན་ལ་ད་མི་མང་ཅིག་གིས་ད་མང་པོ་ཞེ་པོ་ཅིག་འདུ་ཚོགས་བྱས་ནས་བསྡད་ཡོད་པ་སོང་ཙང་ད་གོང་ས་མཆོག་བྲོས་བྱོལ་གནང་གྲུབ་པའི་རྗེས་ཀྱི་ཉི་མ་ག་ཚོད་ཀྱི་རྗེས་ལ་དྲག་གནོན་བྱེད་འགོ་བཙུགས་རེད་པས། ཐོག་མར་དྲག་གནོན་བྱེད་སྟངས་དེ་ག་འདྲ་རེ་ཅིག་བྱས་ནས་བྱུང་ཡོད་རེད་པས། ད་དྲག་གནོན་བྱས་པའི་རྗེས་སུ་མི་མང་ག་ཚོད་ལ་གནོད་སྐྱོན་འདྲ་ཅིག་བྱུང་ཡོད་རེད། ད་དྲག་གནོན་བྱེད་ཡག་དེ་རྒྱལ་བ་རིན་པོ་ཆེ་ཚེས་པ་17་ཉིན་དེ་ཕེབས། 18 19 20 20འི་དགོང་དག་དེ་དྲག་ཡོད། ཉི་མ་བཞི་ལྔ་ཅིག་རྗེས་ལ་རེད་ད། ཉི་མ་བཞི་ཙམ་དེ་འདྲ་ཅིག་རེད། ཞོགས་ཀས་ཐོ་རངས་ཟེར་ནས་ཨ་ནི་མེ་སྒྱོགས་བརྒྱབ་སོང་ང་། སྔོན་ལ་ཡང་ད་མེ་སྒྱོགས་རང་བརྒྱབ་བྱས་ཨ་ནི་དྲག་གནོན་བྱས་པ་རེད། ལགས་ལགས། བྱས་གང་ལྟར་འདི་དེའི་ཉི་མ་དེ་ཉི་མ་ཉིན་སྲིབ་མེ་སྒྱོགས་ཁོ་རང་བརྒྱབ་མ་གཏོགས་རྒྱ་མི་དམག་མི་ཁྱོན་ནས་སླེབས་ཡོད་མ་རེད། ད་ཉི་མའི་གུང་དེ་ལ་ཡ་ད་ལྟ་ལྕགས་པོ་རི་ཟེར་མཁན་ཞིག་འདུག་ག་འདི་ཤག་ཡི་གེ་ལྷ་སའི་དེ་པོ། སྔོན་མ་སྨན་རྩིས་ཁང་ཡོད་ས་དེ་རེད་པ། ཨོ་དེ་ལྕགས་པོ་རི། ཨོ་སྨན་རྩིས་ཁང་ཟེར་ཡི་གེ་སྨན་པ་གྲྭ་ཚང་ཟེར་མཁན་དེ་རེད་པ། ད་ཡི་གེ་ཡ་ད་ང་ཚོའི་ས་སྲུང་ད་ལྟ་སྐུ་ངོ་སྟག་ར་ལགས་ཁོང་རྣམ་ཚོ་ཡོད་རེད། ས་སྲུང་དེ་འདྲ་ཡོད་རེད། ད་དམག་མི་ད་ཞིག་ད་ཡི་གེ་དྲག་གནོན་བྱས་སོང་ང་སྔོན་དང་པོ། མེ་སྒྱོགས་བརྒྱབ་ནོ། ད་ནོར་བུ་གླིང་ག་མེ་སྒྱོགས་བརྒྱབ། ད་ཡི་གེ་དངོས་སུ་དམག་མི་རང་ད་ཉི་མའི་གུང་ལ་ཡོང་བ་རེད། ཡི་གེ་ལེན། ད་གང་ལྟར་ནོར་བུ་གླིང་གའི་ནང་ལ་ཡང་དམག་མི་ཡོང་དུས་ཙ་ནས་ཞོགས་ཀས་ཐོ་རངས་ནས་མེ་སྒྱོགས་བརྒྱབ་རེད། དམག་མི་ཡོང་དུས་ཙ་ནས་དགོང་དག་ས་རུབ་ནས་ཞིག་སླེབས་ཡོད་མ་རེད་ད། སྐབས་དེ་དུས་ནོར་བུ་གླིང་གའི་ཁུལ་ལ་མེ་སྒྱོགས་བརྒྱབ་པའི་སྐབས་སུ་མེ་སྒྱོགས་དེ་དམིགས་འབེན་བྱེད་ས་དེ་ད་ནོར་བུ་གླིང་གའི་ཕྱི་ལ་མི་མང་མི་ཚོགས་མང་པོ་ཅིག་འཛོམས་ཡོད་པ་སོང་ཙང་ཕྱི་དུས་ཙམ་མེ་སྒྱོགས་རྒྱག་ས་དེ་སྐབས་དེ་དུས་ག་གི་ཕྱོགས་ལ་བརྒྱབ་པ་རེད་པས་ནོར་བུ་གླིང་གའི། ད་མེ་སྒྱོགས་ཡོད་ད་དེ་འདྲའི་དེ་ཧ་གོ་ཧ་གོ་མ་ད་ནོར་བུ་གླིང་རང་ལ་ཡ་རྒྱབ་ཅིག་བལྟས་བྱས་མེ་སྒྱོགས་ཞེ་པོ་ཅིག་བརྒྱབ་ཡོད་རེད། ད་ཉི་མ་ཉིན་མཚན་རེ་ཞིག་བརྒྱབ་རེད་མེ་སྒྱོགས། ལགས་ལགས། ད་མི་ད་ལྟ་ཁྱེད་རང་གསུང་ཡ་མི་ཤི་རྨས་རེད་པ་ག་ཚོད་བྱུང་ཡོད་རེད་ཅེས་བཀའ་འདྲི་གནང་སོང་ང་། ད་གྲངས་ཀ་ཚོད་དཔག་རོགས་ད་ཚོད་དཔག་ཐུབ་ཡ་ཡོད་མ་རེད། ད་མང་པོ་ཞེ་པོ་ཅིག་བཤད་ཤག་དཔེར་ན་ང་དེ་དུས་ཙ་ན་ནོར་བུ་གླིང་གའི་ནང་ལ་ད་ཕར་གབ་ཚུར་གབ་ཅིག་བྱེད་དུས་ཙ་ནས་ད་གཡས་གཡོན་གང་ག་ལ་ཡ་མི་ཤི་བ་བྱ་ད་བྱིན་ཞིག་འདུག་དངོས་སུ་མཐོང་ཡག་དེ་ང་ཚོ་དེ་ནས་དེའི་དགོང་དག་དེ་བཙོན་ཁང་ལ་བཅུག་རེད་པ། ང་ཚོ་དེའི་དགོང་དག་ད་ག་འཇུས་པ་རེད། ཚེས་པ་8 ཚེས་པ་དམག་བརྒྱབ་པའི་དགོང་དག་ད་ག་དེ་ནས་ང་ཚོ་བོད་དམག་ཁུལ་ཁང་གི་བཙོན་ཁང་ལ་བཅུག་པ་རེད་ང་ཚོ། དེ་ནས་ཉི་མ་ཁ་ཤས་ཅིག་རྗེས་ལ་ཡ་ང་ཚོ་མི་སྒེར་རོ་རུག་རུག་དང་ད་མི་ནོར་བུ་གླིང་གི་གཡས་གཡོན་གྱི་རོ་འདི་གས་དེ་མེ་དགྲ་དང་ག་ཁྲིད་སོང་ང་ང་ཚོ། ད་དེ་དུས་ཙང་ནོར་བུ་གླིང་གའི་ལྷོ་ངོས་ཕྱོགས་དེ་ད་ལྷོ་སྒོའི་ཁ་ཐུག་དེ་ལ་ཡ་ཅིག་ཡོད་སྤང་ཤོར། ད་དེ་ཡ་རོ་དེ་གའི་རུག་རུག་བཟོས། ཕུང་སོ་ཁོ་ར་ཆེ་ཐག་ཆོད་ཅིག་གཉིས་གསུམ་བཞི་ལྔ་ཞིག་འདུག་དེ་གས་དེ་མེ་དགྲ་དང་དེ་འདྲས་བྱེད་བཅུག་སོང་ང་ཚོ། ད་དེ་མ་ཡིན་པའི་ནུབ་ངོས་ཕྱོགས་དེ་བ་ལ་ཡང་ད་ག་ནང་བཞིན་འདྲ་གི་རོའི་ཕུང་པོ་དེ་འདྲ་ཡོད་རེད་ས། ད་དེ་མི་དྲག་དང་ག་སླེབས་མ་སོང་། གང་ལྟར་ང་ཚོ་ལྷོ་ངོས་ཕྱོགས་དེ་ལ་ཡང་མི་དྲག་དང་ག་ང་ཚོ་ད་ལྟ་དམག་ཁུལ་ཁང་བཙོན་ཁང་ནས་ལོ་གཞོན་པ་ཁ་ཤས་ཁྲིད་བྱས་ད་རོ་རུག་རུག་བཟོ་བ་བྱས་དེ་འདྲ་ཟེར་ཕྱིན་པ་ཡིན། དེ་དུས་ཟེར་ན་ད་ཕུང་གསོབ་ཆེ་ཐག་ཆོད་ཅིག་གཉིས་གསུམ་ཅིག་ང་ཚོ་མི་དྲག་བཏང་ཡིན། མེ་སྒྱོགས་བརྒྱབ་པའི་སྐབས་སུ་ཅིག་གོང་ས་མཆོག་ནོར་བུ་གླིང་ཁ་ནས་བྲོས་བྱོལ་བྱས་པའི་གནས་ཚུལ་དེ་རྒྱ་མི་གིས་ཤེས་ནས་མེ་སྒྱོགས་བརྒྱབ་པ་ཅིག་ཆགས་ཀྱི་ཡོད་རེད། སྐབས་དེ་དུས་གོང་ས་མཆོག་ནོར་བུ་གླིང་ཁ་ལ་ཡོད་ཤག་བྱས་ནས་མེ་སྒྱོགས་བརྒྱབ་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཚོ་ང་ཚོས་བཤད་ཐུབ་ཀྱི་མ་རེད་པ། ད་མི་མང་པོ་ཅིག་ཟེར་དུས་ཙ་ན་ད་རྒྱལ་བ་རིན་པོ་ཆེ་ཕེབས་པ་ཤེས་ཀྱི་ཡོད་མ་རེད་ཅེས་ལབ་བསྡད་འདུག་ང་ད་ཚོ་ང་ཚོ་ཧ་གོ་གི་མ་རེད། ཤེས། ད་ག་འདྲ་རབ་དེ་དྲག་གནོན་བྱེད་ཡག་དེ་ད་ག་འདྲ་ང་ཚོའི་གནས་ཚུལ་དེ་ཁྱབ་བསྒྲགས་མ་བྱས་གོང་ལ་ཡར་བྱས་པ་རེད། བྱས་ཙང་ང་རའི་ཚོད་དཔག་རེ་བྱས་ན་ཁོ་ཚོས་ཤེས་ནས་ད་བརྒྱབ་ཡོད་ཀྱི་རེད་བསམ་གྱི་འདུག་ཤེས་པའི་ཆེད་ལ་ཡ། རེད། 3 པའི་10ནས་བྱས་ནས་འགོ་བཙུགས་ནས་ནོར་བུ་གླིང་ཁའི་ཕྱི་ལ་བོད་མི་ཅིག་སྟོང་ཕྲག་ཁ་ཤས་ཅིག་ད་སྟོང་ཚོ་མང་པོ་འདུ་འཛོམས་བྱས་ནས། གང་ལྟར་སྲུང་བྱ་བྱེད་དང་ངོ་རྒོལ་ལས་འགུལ་གནང་ཡ་ད་ལྟ་དེ་འདྲའི་མང་པོ་ཅིག་གནང་ཡོད་རེད། སྐབས་དེ་དུས་ལྷ་ས་ཁུལ་གྱི་ལྷ་ས་གྲོང་ཁྱེར་གྱི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད། ལྷ་ས་གྲོང་ཁྱེར་ནང་ལ་ད་བོད་མི་མང་ང་ཅིག་ལྷ་ས་གྲོང་ཁྱེར་ནང་ལ་ཡོད་དུས་ཙམ་པ་ལྷ་ས་རང་གི་བདེ་འཇགས་ཀྱི་གནས་སྟངས་དེ་ག་འདྲ་ཞིག་ནས་ག་འདྲ་ཅིག་རེད་པས། མི་མང་ཚོའི་ཁྲོད་ལ་ཅིག་ཚོར་བ་འདྲ་བོ་ཅིག་ག་འདྲ་ཡོད་རེད་པས། ཅིག་ལྷ་ས་ཁུལ་གྱི་གནས་སྟངས་དེ་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ད་ལྷ་ས་ཁུལ་དེ་རེད། ད་གང་ལྟར་དེ་དེའི་སྔོན་ནས་ད་ཟླ་30འི་གྱེན་ལངས་ཀྱི་གནས་ཚུལ་མ་བྱུང་གོང་དུ་བ་ནས་ད་གང་ལྟར་ལྷ་སའི་ནང་ལ་ཡ་ད་ལྟ་གོང་དུ་ཞུས་ཤེས་རེད། ཅིག་གི་རྒྱ་མིས་དྲག་གནོན་བྱེད་ཡག་གྲ་སྒྲིག་དེ་སྔོན་ནས་ཡོད་རེད་པ། རེད་པ། བྱས་ཙང་དེ་བ་ལ་ཅིག་གི་དམག་སྒར་དང་ཅིག་གི་ལས་ཁུངས་ཁག་དེ་ཚོ་མང་པོ་ཅིག་ལ་ཡ་ཨ་ནི་ཐོག་ཁའི་སྒང་ལ་ཡ་རྗེས་མ་ལུས་པའི་ཕར་སྐོར་དུ་ཟིན་ནས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་དུ་སྙན་ཞུ་གནང་གི་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་ར་ཤི་ཡའི་མི་མང་ཚོས་སྲིད་འཛིན་གྱི་འོས་བསྡུ་ཞིག་ནང་ལ་འོས་ཤོག་འཕེན་བཞིན་པ་འདིའི་ནང་ལ་ད་ལྟའི་སྲིད་འཛིན་ལས་ཐོག་པ་ཝི་ལ་ཏི་མིར་ཕུ་ཏིན་ལ་རྒྱལ་ཁ་ཐོབ་ངེས་ཡིན་པ་དང་། སྲིད་འཛིན་ཕུ་ཏིན་གྱིས་ད་བར་ལོ་ངོ་18ཀྱི་རིང་ལ་ར་ཤི་ཡའི་རྒྱལ་ཁབ་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་འགན་དབང་མུ་མཐུད་འཛིན་ཡོད་པ་རེད། དེ་རིང་ར་ཤི་ཡའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་སྲིད་འཛིན་ཕུ་ཏིན་གྱི་ཁ་གཏད་དུ་འོས་མི་བདུན་གྱིས་འགྲན་བསྡུར་བྱེད་ཀྱི་ཡོད་ཀྱང་། འོས་མི་གཞན་སུ་ཞིག་གིས་ཀྱང་སྲིད་འཛིན་ཕུ་ཏིན་ལ་ཁ་གཏད་བཅར་ཐུབ་པའི་ནུས་པ་མེད་པ་རེད། ར་ཤི་ཡའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་འོས་འཕེན་མི་མང་ས་ཡ་109ལྷག་ཙམ་ཞིག་གིས་མིང་གཞུང་དེབ་སྐྱེལ་བྱས་ཡོད་པ་རེད། བྱང་ཀོ་རི་ཡའི་སྐུ་ཚབ་འཐུས་མི་ཚོགས་པ་ཞིག་གིས་ཉེ་ཆར་སུའེ་ཏེན་གྱི་ནང་ལ་ཉི་མ་གསུམ་གྱི་གྲོས་མོལ་དེ་དག་མཇུག་སྒྲིལ་གནང་སྟེ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཕྲད་ཞིག་གནང་སྲིད་པའི་རེ་གཞི་ཇེ་བཟང་དུ་ཕྱིན་པའི་རྗེས་སུ། དེ་རིང་རེས་གཟའ་ཉི་མའི་ཉིན་མོ་ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་གིས་གསར་འགྱུར་བརྒྱུད་ལམ་ཁག་ལ་བརྗོད་དོན་བྱས་ན། བྱང་ཀོ་རི་ཡའི་མཐོ་རིམ་ཕྱི་འབྲེལ་མི་སྣ་ཞིག་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་དང་མཇལ་འཕྲད་གནང་རྒྱུའི་ཆེད་དུ་ཧྥིན་ལན་ཡུལ་གྱི་ནང་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་གསར་ཁང་ཡོན་ཧེབ་ཀྱིས་བརྗོད་དོན་བྱས་ན། བྱང་ཀོ་རི་ཡས་ཨ་མི་རི་ཀའི་ལས་དོན་གྱི་ཐོག་ལ་སྤྱི་ཁྱབ་འགོ་འཛིན་ཟུར་པ་གཞོན་པ་ཆོ་ཀེང་ཨིལ་གྱིས་རྒྱ་ནག་གི་རྒྱལ་ས་པེ་ཅིང་གི་རྒྱལ་སྤྱིའི་གནམ་ཐང་ནས་ཧྥིན་ལན་ཕྱོགས་སུ་འགྲུལ་བཞུད་བྱེད་ཀྱི་ཡོད་པ་མཐོང་ཐོས་བྱུང་ཡོད་པ་རེད། ཕྱི་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཨ་མི་རི་ཀའི་ཕྱོགས་ནས་ཨ་རིའི་ལྷོ་ཀོ་རི་ཡའི་གཞུང་ཚབ་ཟུར་པ་ཁེ་ཐི་ལིན་སི་ཊི་ཕེན་སི་གཙོས་པའི་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་ཅིག་གིས་བྱང་ཀོ་རི་ཡའི་མཐོ་རིམ་མི་སྣ་ཆོ་ཀོང་ཨིལ་དང་མཉམ་དུ་མཇལ་འཕྲད་གནང་རྒྱུ་ཡིན་པ་རེད། ཡང་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལྷན་ཁང་གི་འགོ་འཛིན་གཞོན་པ་སྐུ་ཞབས་ཨན་ཌྲུ་མེ་གྷ་ཕེ་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ལམ་ཟླ་བ་མང་པོའི་རིང་ལ་མང་ཚོགས་ཀྱི་ཐོག་ལ་སྐྱོན་བརྗོད་གནང་བ་དང་། མཐའ་མར་གཟའ་པ་སངས་ཀྱི་ཉིན་མོ་གནས་དབྱུང་བཏང་ཡོད་ཀྱང་། དེ་རིང་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་བྱས་ན། སྐུ་ཞབས་ཨན་ཌྲུ་མེ་གྷ་ཕེ་ཡིས་ཁོང་དང་སྲིད་འཛིན་ཊམ་གྱི་དབར་ལ་གླེང་མོལ་བྱུང་བའི་གནས་ཚུལ་ཞིབ་ཕྲ་ཁག་ཅིག་གི་བརྗེད་ཐོ་ཞིག་བདག་ཉར་བྱས་ཡོད་པ་རེད། ཨ་མི་རི་ཀའི་སྤྱི་ཁྱབ་ཁྲིམས་འཛིན་པ་སྐུ་ཞབས་ཇེབ་སེ་ཤན་སི་ཀྱིས་ལོ་ངོ་20ལྷག་ཙམ་གྱི་རིང་ལ་དབུས་ཞིབ་དཔྱོད་ལྷན་ཁང་གི་ནང་ལ་གཞུང་ཞབས་སྲི་ཞུ་གནང་མཁན་སྐུ་ཞབས་ཨན་ཌྲུ་མེ་གྷ་ཕེ་བགྲེས་ཡོལ་དུ་ཕེབས་རྒྱུར་ཉིན་གྲངས་གཉིས་ལས་ལྷག་མེད་པའི་ཉིན་མོ་དེར་གནས་དབྱུང་བཏང་ཡོད་པ་དང་། སྤྱི་ཁྱབ་ཁྲིམས་འཛིན་པ་ཇེབ་སེ་ཤན་སི་ཀྱིས་སྐུ་ཞབས་མེ་གྷ་ཕེ་གནས་དབྱུང་བཏང་དགོས་དོན་དེ་ནི་ཁོང་གིས་མཐོ་རིམ་གྱི་བཀའ་འཁྲོལ་མེད་པར་གནས་ཚུལ་མང་དག་ཞིག་གསར་འགྱུར་བརྒྱུད་ལམ་ཁག་ལ་ཕྱིར་བསྒྲགས་བྱས་ཡོད་པ་སོགས་ཀྱི་སྐྱོན་འཛུགས་བྱས་ཡོད་པ་རེད། དེ་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་ཞུ་གི་ཡིན། གོང་དུ་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་དང་འཕྲིན་གཏོང་ལག་རྩལ་བ་ནེ། ལས་རིམ་ངོ་སྤྲོད་ཞུ་མཁན་རྒྱལ་མཚན་ཡིན། གསན་མཁན་རྣམ་པ་ཚོ་ང་ཚོ་སྔ་དགོང་གི་ལས་རིམ་ཁག་དུས་ཐོག་གསན་རོགས་ཞུ་རྒྱུ་དང་། དེ་བཞིན་ང་ཚོའི་རེས་གཟའ་ལྷག་པ་དང་པ་སངས་ནམ་གཉིས་ཀྱི་བརྙན་འཕྲིན་གྱི་ལས་རིམ་ཁག་ཀྱང་དུས་ཐོག་ཏུ་གསན་གཟིགས་གནང་རོགས་ཞུ་རྒྱུ། ཐུགས་རྗེ་ཆེ། This program has come to you from the Voice of America, Washington.